ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་རེ་ད་དེ་འདྲའི་ད་ལྟའི་ཆ་ལ་ཕའི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ནའང་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཞིག་ལ་འགྲོ་ཡི་འདུག་ལབ་མཁན་དེའི་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་78་པ་ཅིག་གསན་ན་བསམས། དེའི་ཆ་ཨ་ནི་ད་དེ་རིང་འདི་ལ་ག་རེ་བརྙན་ཐུང་78་ཀྱི་ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་ཀྱི་གནད་དོན་འདྲ་བོ་དེ་ཨ་ནི་ད་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི་འདུག་ད་གནད་དོན་དང་པོ་དེ་ཨ་ནི་ད་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕའི་འགྱུར་བ་གསར་བ། ཨ་ནི་གནས་ཚུལ་གསར་བ། ཡང་མིན་ན་ད་ལྟའི་ཆ་ལ་ཕའི་ཁོ་གཉིས་ཀྱི་དེ་འདྲའི་དམག་གི་ཁ་ཕྱོགས་དེ་གང་འདྲ་ཞིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། དེའི་ཆ་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་འདྲ་བོ་དེ་ཡང་ཏོག་ཙམ་ག་རེ་དེ་འདྲའི་གལ་ཆེ་བོ་ཞིག་སྐོར་ལ་ཆགས་བསྡད་འདུག་ད་དེ་ག་རེ་སྐོར་ལ་ཆགས་ཡོད་ལབ་ན། ཨ་ནི་ད་ད་ལྟ་ད་དེང་སང་ད་ཨ་རི་ནང་ལ་ཡོད་རྒྱུ་གི་དེ་འདྲའི་ཆབ་སྲིད་ཀྱི་མཁས་དབང་ཡིན་ནའང་རེད། ཡང་མིན་ན་ནམ་རྒྱུན་དུ་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ལ་གནས་ཚུལ་དབྱེ་ཞིབ་བྱེད་བསྡད་མཁན་གྱི་མཁས་དབང་ཁ་ཤས་ཀྱིས་ད་ད་ལྟའི་ཆར་ཚོད་དཔག་ག་རེ་བྱས་རེད་ཟེར། ཨ་ནི་ཨ་རི་དང་ར་ཤི་ཡ་གཉིས་དེ་ཐད་ཀར་དམག་ཤོར་ཡས་ཀྱི་ཉེན་ཁ་ཤུགས་ཆེ་བོ་འདུག་ལབ་མཁན་དེ་འདྲའི་ད་ལྟའི་ཆ་ལ་བསམ་ཚུལ་ཡིན་ན་དེ་འདྲའི་སྐད་ཆ་ཤུགས་ཆེ་བོ་ཞིག་སླེབས་བསྡད་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ད་དེ་གི་སྐོར་ལ་ཅིག་ཡང་བཤད་ན་བསམ་སོང་བ། ད་དེ་ཡང་ག་རེ་ད་ལྟ་དེ་གི་ཨ་རི་ནང་ལ་ཡོད་རྒྱུ་གི་དེ་འདྲའི་མཁས་དབང་དེ་ཚོ་གི་ཚོད་དཔག་བྱ་རྒྱུ་དེ་ད་ག་སེ་ཕའི་ཚོད་དཔག་འགྲོ་དང་ད་ག་སེ་འུར་རྒྱབ་རྒྱུ་དེ་འདྲ་རྩ་བ་ཉིད་ནས་མ་རེད། ཨ་ནི་དམིགས་བསལ་གྱི་ད་ག་སེ་ཕའི་སེམས་ཁྲལ་མེད་རྒྱུ་ལ་དེ་འདྲའི་སེམས་ཁྲལ་བྱེད་རྒྱུ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་དེ་ཁོང་ཚོ་གི་ཚོད་དཔག་བྱས་པ་ནང་ལྟར་གྱི་ད་ལྟའི་ཆ་ལ་དངོས་གནས་ཚུལ་གྱི་དེ། ཨ་རི་དང་ར་ཤི་ཡ་གཉིས་ཐད་ཀར་དམག་ཤོར་གྱི་ཉེན་ཁ་ཞེ་པོ་ཅིག་ཡོད་རེད། ད་དེ་ཉེན་ཁ་དེ་ཡང་ད་ལྟ་དེ་གི་ཡུཀ་རེན་དང་ར་ཤི་ཡ་དམག་དེ་ཤོར་ཡི་དང་དེ་འཕོ་འགྱུར་མང་པོ་གི་ཁྲོད་ནས་ཨ་ནི་ཨ་རི་གི་དམག་དེ་ལ་ཕར་ལྟ་སྟངས་སྲིད་ཇུས་འཛིན་སྟངས། ཡང་མིན་ན་ཁ་སང་དང་པོ་དམག་ཤོར་བའི་སྐབས་དང་ད་ལྟ་གི་དམག་ཤོར་བའི་ག་ལ་ད་དེ་འགྱུར་བ་ནང་ལོགས་ཨ་ནི་ཨ་རི་ནང་ལོགས་སྲིད་ཇུས་ག་ཚོད་འགྱུར་བ་འགྲོ་མིན་དེ་ཚོ་ལ་ཅིག་ལྟ་བ་ཡིན་ན་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད། མཁས་དབང་དེ་ཚོ་གི་ཚོད་དཔག་བྱ་རྒྱུ་དེ་ཡོང་ཡས་ཀྱི་ཉེན་ཁ་ཞེ་པོ་ཡོད། ཨ་ནི་དམིགས་བསལ་གྱི་ཨ་རི་གི་ད་ལྟའི་ཆ་ལ་ཡུཀ་རེན་ལ་རོགས་པ་བྱེད་སྟངས་ཚོ་ལྟ་བ་ཡིན་ན་ཨ་ནི་ཁོ་ཉེན་ཁ་ཞེ་པོ་ཞིག་ཆགས་བསྡད། འོ་དེ་འདྲ་སོང་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ད་དེ་གི་སྐོར་ལ་ཅིག་བཤད་ན་བསམ་སོང་། རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཨ་རི་དང་ར་ཤི་ཡ་གཉིས་དེ་ཐད་ཀར་དམག་ཤོར་ཡས་ཀྱི་ཉེན་ཁ་གང་འདྲ་ཡོད་རེད། ཨ་ནི་དེ་ཉེན་ཁ་ཡོད་ལུགས་ཡོད་སྟངས་དེ་ལ་ཨ་ནི་མཁས་དབང་དེ་ཚོ་གི་ཕའི་རྒྱུ་མཚན་ག་རེ་སྤྲད་ཡོད་རེད་ལབ་མཁན་དེ་སྐོར་ལ་ཅིག་ཡང་བཤད་ན་བསམ་སོང་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕའི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཞིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། ད་ད་ལྟའི་ཆ་ལ་ཕའི་དེ་འདྲའི་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་ཁ་ཕྱོགས་དེ་གང་འདྲ་ཞིག་ལ་འགྲོ་ཡི་འདུག་ལབ་མཁན་དེ་གོ་ཚུལ་ལ། ད་དང་པོ་ང་ཚོ་ག་རེ་གོ་ཚུལ་རེད་ཟེར་ན་ཨ་ནི་ཡུཀ་རེན་ཤར་ལྷོ་གི་གནས་སྟངས་དེ་ཡིན་གཅིག་མིན་གཅིག་གོ་ཚུལ་རེད། ད་གལ་སྲིད་ཤར་ལྷོ་གི་གནས་སྟངས་དེ་ཅིག་གོ་ཚུལ་བ་ན་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ཀྱི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་ཁོ་གསལ་པོ་གསལ་རྐྱང་ཅིག་གོ་ཚུལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་ང་ཚོ་ཡུཀ་རེན་ཤར་ལྷོ་ལ་ལྟ་ག་འགྲོ་རེད། ག་རེ་ཡིན་ལབ་ན་ད་ལྟའི་ཆ་ལ་འཛིང་མོ་ཤུགས་ཆེ་ཤོས་བྱེད་ས། ཨ་ནི་དམིགས་བསལ་གྱི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཆ་ཟ་ཡ་གི་ཐབས་ཤེས་བྱེད་ས་གི་དེ་འདྲའི་ལམ་པ་འདྲ་བོ་ཡིན་ན་རེད། ཡང་མིན་ན་ས་ཁུལ་འདྲ་བོ་དེ་ཨ་ནི་ཤར་དང་ལྷོ་གཉིས་ཆགས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཉི་མ་རྟག་པར་བཞིན་འཛིང་བསྡད་ས་དེ་ཨ་ནི་ཡུཀ་རེན་ཤར་དང་ལྷོ་གཉིས་དེ་ཆགས་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་སུ་ལ་རྒྱལ་ཁ་ཐོབ་ཡི་འདུག་ཨ་ནི་སུ་ཤོར་གྱི་འདུག་ལབ་མཁན། ཡང་མིན་ན་ཁྱོན་ཡོངས་ཀྱི་དེ་འདྲ་གི་ཁ་ཕྱོགས་དེ་གང་འདྲ་ཞིག་ལ་འགྲོ་ཡི་འདུག་ལབ་མཁན་དེ་གོ་ཚུལ་ལ་ཨ་ནི་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་དང་པོ་གོ་ཚུལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ང་ཚོ་ཡུཀ་རེན་ཤར་ལ་ལྟ་ག་འགྲོ་ཡིན་ད་རེད་བ། ད་ད་ལྟའི་ཆ་ལ་ཡུཀ་རེན་ཤར་ནང་ལ་ལྟ་ག་འགྲོ་བ་ཆ་ཨ་ནི་ཁོ་གཉིས་ཀྱི་ད་འཛིང་མོ་ཤུགས་ཆེ་ཤོས་བྱེད་ས་གི་ས་ཁུལ་དེ་ཚོ་ག་རེ་ག་རེ་ཆགས་ཡོད་རེད་ཟེར་ན། དང་པོ་དེ་ལ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་གི་ཨ་ནི་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པོ་ཧར་ཀིབ། ཨ་ནི་ཧར་ཀིབ་མ་ད་འོག་ཕྱོགས་ལ་ཡོད་རྒྱུ་གི་ཨ་ནི་དེ་འདྲའི་ཡུཀ་རེན་གྱི་ས་ཁུལ་ཌོན་བྷས། ཨ་ནི་ཌོན་བྷས་ནང་ལ་ཡོད་རྒྱུ་གི་དེ་འདྲའི་ས་ཁུལ་ཆུང་ཆུང་གཉིས་དེ་ལུ་ཧན་སི་དང་ཌོ་ནེ་སི། འོ་དེ་གི་ས་ཁུལ་ཚོའི་ནང་ལ་ད་ལྟའི་ཆ་ལ་ཁོ་ཚོ་གཉིས་ད་ཤུགས་ཆེ་བོ་ཅིག་འཛིང་བསྡད་ཀྱི་རེད་བ། ད་དེ་དང་པོ་ཤར་ལྷོ་ནང་ལ་འཛིང་མོ་ཤུགས་ཆེ་ཤོས་བྱེད་ས། ཡང་མིན་ན་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཆ་བཙན་བཟུང་ཡིན་ན་རེད། ཨ་ནི་དེ་འདྲ་ཡུཀ་རེན་གྱི་ས་ཆ་ཟ་ཡ་གི་ཐབས་ཤེས་བྱེད་ས་ཨ་ནི་ས་ཁུལ་དེ་ཚོ་ཆགས་ཀྱི་ཡོད་རེད། གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ། ཨ་ནི་འོག་ལ་ཡོད་རྒྱུ་གི་ཌོན་བྷས་དང་ལུ་ཧན་སི་ཌོ་ནེ་སི་དེ་ཚོ་ཆགས་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཕའི་ག་ལ་ང་ཚོ་གི་གནས་ཚུལ་གྱི་འཕེལ་རིམ་ཡིན་ན་ར། གནས་ཚུལ་གྱི་འགྱུར་བ་ལྟ་བ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གྱི་གྲོང་ཁྱེར་ཧར་ཀིབ་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་ཡོད་རེད་བ། ད་དེའི་རྒྱལ་ཁ་ཐོབ་སྟངས་དེ་ཡང་ད་ལྟ་མདང་དགོང་ད་ལྟ་ངས་བརྙན་ཐུང་77ནང་ལབ་པ་ནང་ལྟར་གྱི་ད་དེ་གི་རྒྱལ་ཁ་ཐོབ་སྟངས་དེ་ཨ་ནི་ཁ་སང་སྔོན་མ་ད་ཡུཀ་རེན་དམག་མི་ལ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ནས་རྒྱལ་ཁ་ཞིག་ཐོབ་སོང་ང་། འོ་དེ་འདྲ་བོ་ཞིག་གཅིག་པ་གཅིག་རྐྱང་རེད། ད་ལྟའི་ཆ་ལ་ཐོབ་རྒྱུ་འདྲ་བོ་ཞིག་ཆགས་ཤག་རེད་བ། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་ད་ལྟ་གྲོང་ཁྱེར་ཆེ་ཤོས་གཉིས་པོ་ཧར་ཀིབ་ནང་འགྲམ་ན་ཡོད་རྒྱུ་གི་ར་ཤི་ཡའི་དམག་མི་ཚང་མ་ཕར་ཕྱིར་འཐེན་བྱེད་ཀྱི་འདུག་ལ། ད་ཕྱིར་འཐེན་བྱས་པ་མ་ཟད་ཨ་ནི་ཧར་ཀིབ་མང་ཆེ་བ་ར་ཅིག་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་དམག་མི་ལག་པ་ལ་ཚུར་ཟིན་བསྡད་རོགས་ཆགས་ཀྱི་རེད་བ། ད་དེ་ག་རེ་འདྲ་བོ་ཆགས་རེད་ཟེར་ཨ་ནི་ཁ་སང་སྔོན་མ་ཡུཀ་རེན་གྱི་རྒྱལ་ས་ཀིབ་དང་དཔེ་འདྲ་བོ་ཆགས་རེད། ག་རེ་ཟེར་ན་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་དམག་དང་པོ་ཡུཀ་རེན་ལ་དམག་དང་པོ་རྒྱག་ཡོད་སྐབས་སུ་ཨ་ནི་ཁོང་ཚོ་གི་ཕའི་ས་ཆ་དང་པོ་ཟིན་མེད་འགྲོ་ད་ཨ་ནི་རྒྱལ་ས་ཀིབ་དེ་ཚོ་བྱས། ཀིབ་ལམ་སང་ཟིན་ཨ་ནི་ཕའི་ནང་ལ་སྲིད་གཞུང་འགྱུར་བ་བཏང་ཡ་འདྲ་བོ་དང་རེད། ཡང་མིན་ན་ཕའི་ནང་ལ་ད་གང་ལྟར་ར་ཤི་ཡ་ཁོ་རང་གི་བསམ་པ་ནང་ལྟར་གྱི་ཕ་གིའི་ད་དམག་མི་གི་བྱེད་ཀྱི་ཚང་མ་ཕའི་ནང་བྱེད་ཐབས་ཤེས་བཏང་རེད་བ། ད་རྒྱལ་ས་ཀིབ་ནང་ལ་རེད་བ། ད་ཡིན་ན་ཀིབ་དེ་ར་ཤི་ཡ་ལ་དཔེ་གལ་ཆེ་བོ་ཆགས་ནང་ལྟར་གྱི་ཨ་ནི་ཡུཀ་རེན་ལ་ག་ཚོད་གལ་ཆེ་བོ་ཆགས་ཀྱི་རེད། ད་དམིགས་བསལ་ར་ཤི་ཡ་ལ་ཡུཀ་རེན་ལ་གལ་ཆེ་བོ་ཆགས་ཀྱི་རེད། རྒྱལ་ས་ཀིབ་དེ་གལ་སྲིད་རྒྱལ་ས་ཀིབ་འདྲ་བོ་ཅིག་ར་ཤི་ཡའི་དམག་མི་ཚང་མ་ར་ཤི་ཡའི་དམག་མི་གིས་ཟ་ཚར་ཡིན་ན་ཨ་ནི་ཡུཀ་རེན་ག་ལ་གང་ལྟར་ཤོར་ར་རོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ཡུཀ་རེན་གྱི་དམག་མི་མང་ཆེ་བ་ཞིག་རྒྱལ་ས་ཀིབ་སྲུང་སྐྱོབ་བྱེད་འགྲོ་བ་རེད། ད་དེ་ཚོ་ཆ་འདིའི་སྐབས་སུ་ཤར་དང་ལྷོ་ག་ལ་གང་འཚམ་ད་ཏིག་སེ་ཡ་མེད་འགྲོ་ཆགས། ཤར་དང་ལྷོ་ལ་ཞེ་པོ་ཞེ་པོ་དོ་སྣང་བྱེད་ཐུབ་ཡོད་མ་རེད། དམག་མི་མང་ཆེ་བ་དམག་མི་ཞེད་སྣང་ཚ་བ་མང་ཆེ་བ་ཞིག་རྒྱལ་ས་ཀིབ་སྲུང་སྐྱོབ་བྱེད་འགྲོ་བ་རེད། ད་གལ་སྲིད་ཀིབ་དེ་ཤོར་ན་ནི་དེ་བས་དེ་མི་སྙིང་དང་མ་སོང་བསྟན་ས་རེད་བ། འོ་དེ་འདྲ་སོང་ཨ་ནི་ཁོ་ཚོ་ཀིབ་སྲུང་སྐྱོབ་བྱེད་འགྲོ་རེད། ད་ཀིབ་སྲུང་སྐྱོབ་བྱེད་ད་དམག་མི་མང་བ་ཚང་མ་ཕར་བཏང་བྱས་ཨ་ནི་ཁོང་ཚོ་གི་སྲུང་སྐྱོབ་ཤུགས་ཆེ་བོ་ཞེ་པོ་བྱས་བྱས་མཐའ་མ་དེ་ལ་ར་ཤི་ཡ་གི་གླ་མ་གིས་བྱས་ཨ་ནི་ཀིབ་ད་གླས་བཏང་བྱས་རེད་བ། དེ་ནི་གླ་མ་གིས་བྱས་ཨ་ནི་ཁོང་ཚོ་དེ་ནི་ཕྱིར་འཐེན་བྱས་ཨ་ནི་ཤར་དང་ལྷོ་ནས་རྒྱག་གི་ཡིན་ལབ་རེད་བ། ད་དོ་ཤར་ར་ཤི་ཡ་གི་ཁོ་རང་ཚོ་སྐད་ཆ་ག་རེ་བྱས་རེད་ཟེར་ཨ་ནི་ང་ཚོ་ད་ང་ཚོ་གི་དམག་རྒྱག་གི་འཆར་གཞི་དང་པོ་དེ་གྲུབ་ཚར་ཡིན་ལབ་རེད། ད་ད་དོ་འཆར་གཞི་ག་རེ་གྲུབ་ཟེར་ཨ་ནི་ད་ལྟ་ཀིབ་ནང་ལ་ཡོད་རྒྱུ་གི་དེ་འདྲའི་ཡུཀ་རེན་གྱི་དམག་སྒར་ཁ་ཤས་ང་ཚོ་གཏོར་ཐུབ་ཡིན་ཟེར་བ། དེ་འདྲ་སོང་ཙང་ད་ང་ཚོ་གི་འཆར་གཞི་གྲུབ་སོང་ཟེར་ཨ་ནི་ང་ཚོ་ཕྱིར་འཐེན་བྱས་ཡིན་ལབ་ཀྱི་རེད་ད་རེད་བ། ད་ཡིན་ན་དངོས་གནས་ཚུལ་གྱི་ཁོ་ཚོ་འཆར་གཞི་གས་གྲུབ་ཡོད་མ་རེད། ཨ་ནི་ཁོ་ཚོ་ལེགས་གྲུབ་གས་བྱུང་ཡོད་མ་རེད། ད་དོ་བཤད་ཡོད་ན་ཨ་ནི་ཀིབ་ལ་ཁེལ་ཡོད་མ་རེད། འོ་དེ་འདྲ་སོང་ཨ་ནི་ཁོ་ཚོ་ཀིབ་ནས་ཕྱིར་འཐེན་བྱས་ཨ་ནི་རྒྱལ་ས་ཀིབ་ཚང་མ་ཡུཀ་རེན་དམག་མི་གི་བཟུང་ཡས་ཡིན་ན་རེད། ཡང་མ་རེད་ཡུཀ་རེན་དམག་མི་གི་སྟངས་འཛིན་འོག་ལ་ད་འགྲོ་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ད་ཡུཀ་རེན་ཤར་བྱང་ཤར་ཕྱོགས་ལ་ཡོད་རྒྱུ་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པོ་ཧར་ཀིབ་ཡང་དེ་འདྲ་འགྲོ་ཆགས་བསྡད་ཤག་རེད་བ། ད་དེ་ག་རེ་འདྲ་བོ་རེད་ཟེར་ཨ་ནི་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དང་པོ་དམག་རྒྱག་ཡོད་སྐབས་སུ་ཨ་ནི་ས་ཆ་ཁ་ཤས་དང་པོ་ནས་ཟིན་མེད་དང་ཨ་ནི་དམིགས་བསལ་གྱི་འདི་ས་ཆ་དེ་ཚོ་ཟིན་མེད་ལ་དམག་མི་མང་པོ་བཏང་གལ་ཉེ་འགྲོ་དེ་ཚོ་ད་རྒྱལ་ས་ཡུཀ་རེན་རྒྱལ་ས་ཀིབ་ཨ་ནི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཨ་ནི་ད་ལྟ་ལྷོ་ལ་ཡོད་མ་རི་ཡ་པུར་དེ་ཚོ་ཆགས་དེ་གྲོང་ཁྱེར་མ་རི་ཡ་པུར་ཚོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཧར་ཀིབ་ནང་ལ་ད་ར་ཤི་ཡའི་དམག་མི་ཚང་མ་ཕར་ཕྱིར་འཐེན་བྱས། རེད་བ། ད་དོ་ཆ་བཞག་ན་ར་ཤི་ཡའི་དམག་མི་ངོས་ནས་ཧར་ཀིབ་ཟ་ཐུབ་ཀྱི་ཡོད་མ་རེད། ད་ཧར་ཀིབ་གླ་ཁེལ་གྱི་ཡོད་མ་རེད། ཡུཀ་རེན་དམག་མི་ཤུགས་ཆེ་བོ་བཀག་ཙང་རེད་བ། འོ་དེ་འདྲ་སོང་ཨ་ནི་ཁོ་ཚོ་ཕར་ཕྱིར་འཐེན་བྱས་ཨ་ནི་ད་ལྟའི་ཆ་ལ་ཧར་ཀིབ་ད་མང་ཆེ་བ་ཞིག་ཨ་ནི་ཡུཀ་རེན་གྱི་དམག་མི་འོག་ལ་སྟངས་འཛིན་བྱས་ཆགས་ཀྱི་འདུག་ད་ཅི་དོ་བཤད་ཡོད་ན་ཀིབ་དང་ཁ་སང་ཀིབ་དེ་ར་ཤི་ཡའི་དམག་མི་རྩ་ནས་ཚུར་ཡུཀ་རེན་གྱི་སྟངས་འཛིན་བྱས་པ་ནང་ལྟར་གྱི་ད་ལྟའི་ཆ་ལ་ཧར་ཀིབ་ཡང་དེ་འདྲ་རོ་ཞིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་འགྲེལ་བཤད་ག་རེ་རྒྱག་རེད་ཟེར་ཨ་ནི་ད་ཡུཀ་རེན་དམག་མི་ལ་རྒྱལ་ཁ་གཉིས་པ་ར་ཞིག་ཐོབ་ཡོད་རེད། ཨ་ནི་ར་ཤི་ཡའི་དམག་མི་ན་ད་ཕམ་ཁ་གཉིས་པ་ར་ཅིག་ད་ཤོར། ད་ཕམ་ཁ་དང་པོ་དེ་ཨ་ནི་རྒྱལ་ས་ཀིབ་ཟ་མ་ཐུབ། ད་ཕམ་ཁ་དང་པོ་དེ་ནས་བྱུང་སོང་ང་། ད་ཕམ་ཁ་གཉིས་པ་དེ་ཧར་ཀིབ་ནས་བྱུང་ལ། ད་དོ་ཧར་ཀིབ་ན་ད་ར་ཤི་ཡའི་དམག་མི་ཁ་སང་ཉི་མ་མཐའ་ཚང་མ་བསྐོར་བྱས་དེ་ཧར་ཀིབ་ཟའི་ཐབས་ཤེས་བྱས་རེད་བ། ད་ད་ལྟའི་ཆ་ལ་ཟ་མ་ཐུབ་དུས་ཅག་ཁོ་ཚོ་ཕར་ཕྱིར་འཐེན་བྱས། ཨ་ནི་ར་ཤི་ཡ་ད་ལྟ་ཡུཀ་རེན་དམག་མི་ཚང་མ་ཟ་ཡ་ཆགས་འདུག་ལ་རེད་བ། འོ་དེ་འདྲ་སོང་ཙང་ད་དོ་བཤད་པ་ན་ཡུཀ་རེན་ཤར་ལ་ད་ཧར་ཀིབ་ནང་ལ་དེ་འདྲ་གི་རྒྱལ་ཁ་ཤུགས་ཆེ་བ་ཞིག་ཐོབ་པའི་དེ་འདྲའི་གནས་ཚུལ་ཡིན་ན་འགྱུར་བ་མང་པོ་ཞིག་སླེབས་བསྡད་འདུག་རེད་བ། ད་སྤྱིར་བཏང་ག་ལ་ང་རང་གི་ལྟ་སྟངས་རུ་བྱ་བ་ཡིན་ན། ད་ལྟའི་ཆ་ལ་ཧར་ཀིབ་ལ་ཡང་རྒྱལ་ཁ་ཤུགས་ཆེ་བོ་ཐོབ་སྟངས་དེ་ཡང་ཏིས་ད་ལྟ་ཁ་སང་ཉི་མ་ཡུཀ་རེན་དམག་མི་གིས་རྒྱལ་ས་ཀིབ་སྲུང་སྐྱོབ་བྱེད་པར་བརྒྱ་ཆ་100་ཁོ་ཚོ་གིས་བྱས་ཡོད་རེད་བསམ་འདུག་རེད་བ། ད་དེ་ག་རེ་ཟེར་ན། ཁ་སང་ཉི་མ་རྒྱལ་ས་ཀིབ་དེ་གལ་ཆེ་བོ་ཞེ་བོ་ཅིག་ཆགས་ཡོད་སོང་ཙང་ཨ་ནི་ཡུཀ་རེན་དམག་མི་མང་ཆེ་བ་དེ་ཀིབ་སྲུང་སྐྱོབ་བྱེད་བཏང་རེད་བ། ཤར་དང་ལྷོ་དེ་ག་ལ་གང་འཚམ་དེ་སྐབས་སུ་ཡ་མེད་བཏང་ཤག་རེད་བ། དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་ཀིབ་དེ་ཁོ་ཚོ་གིས་ད་སྲུང་སྐྱོབ་བྱས་པ་ནང་ལྟར་གྱི་མཐའ་མ་ར་ཤི་ཡས་ཟ་ཐུབ་ཡོད་མ་རེད་བ། ཨ་ནི་ཀིབ་དེ་ཁོ་རང་ཚོས་ད་རྒྱ་གི་ངང་ཚུར་ལེན་ཚར་རེད་རྗེས་ལ་ཨ་ནི་ད་ཡུཀ་རེན་དམག་མི་དེ་ཡང་ཤར་དང་ལྷོ་ལ་ལྟ་ག་རེད། ཁ་སང་ར་ཤི་ཡའི་ཐབས་ཇུས་གཉིས་པ་དེ་ཤར་ལྷོ་ནས་ཟ་གི་ཡིན་ལབ་རེད་བ། ཨ་ནི་ཤར་དང་ལྷོ་ནང་ནས་གལ་ཆེ་ཤོས་ཤིག་ད་ཧར་ཀིབ་དེ་ཚོ་ཆགས་བསྡད་ཀྱི་རེད། གྲོང་ཁྱེར་ཆེ་ཤོས་གཉིས་པ་ལབ་ན་ད་ག་ཚོད་གལ་ཆེ་བ། དེ་འདྲའི་གི་གྲོང་ཁྱེར་གལ་ཆེ་ཤོས་ར་ཤི་ཡའི་ངོས་ནས་ཟ་བ་ན་ད་ག་ཚོད་གྱོང་རག་གི་མིན་ང་ཚོ་མགོ་ཚོས་ཡོད་རེད་བ། འོ་དེ་འདྲ་སོང་ཙང་བརྒྱ་ཆ་100་ངས་ལྟ་བ་ཡིན་ན། ཡུཀ་རེན་གྱི་དམག་མི་ཡང་མང་ཆེ་བ་ཨ་ནི་དམག་མི་ཞེད་སྣང་ཚ་ཨ་ནི་མཚོན་ཆ་ཞེད་སྣང་ཚ་མང་པོ་ཞིག་ཧར་ཀིབ་སྲུང་སྐྱོབ་ཕྱོགས་བརྒྱ་ཆ་100་འགྲོ་ཡིན་ས་རེད། འགྲོ་བྱས་ཨ་ནི་ད་དུང་ཆ་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་ཡས་འགྲོ། ཨ་ནི་རྒྱལ་ཁ་ཐོབ་སྟངས་དེ་ཡང་ཀིབ་ལ་རྒྱལ་ཁ་ཐོབ་པ་ནང་ལྟར་ཞིག་བྱུང་ཡས་དེ་བརྒྱ་ཆ་100་ཀིབ་སྲུང་སྐྱོབ་བྱེད་ཀྱི་ཐབས་ཇུས་འདྲ་བོ་ཞིག་ཨ་ནི་ད་ལྟའི་ཆ་ལ་ཧར་ཀིབ་ལ་བཏང་ཡ་འདྲ་བོ་འདྲ་བོ་ཞིག་ཆགས་ཀྱི་འདུག་རེད་བ། ད་ཡིན་ན་དེ་ག་ཚོད་ཀྱི་བདེན་པ་དང་ཨ་ནི་ག་ཚོད་ཀྱི་ཏག་ཏག་བསྡད་ཀྱི་མིན་དེ་ཡང་ང་ཚོ་ད་རྗེས་ལ་ལྟ་ཡ་ཆགས་རེད་བ། ད་དེ་ང་རང་གི་དེ་ལྟ་སྟངས་རེད་བ། ད་ང་རང་གི་ད་ད་ལྟའི་ཆ་ལ་ང་ཚོ་གནས་ཚུལ་འཕེལ་རིམ་ལ་དེ་འདྲ་རེ་ཅིག་ལྟ་བྱས་ཚོར་སོང་རེད་བ། འོ་དེ་འདྲ་སོང་ད་དེ་ཅིག་བཤད་བཞིན་རེད་བ། འོ་དེ་འདྲ་སོང་ད་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟ་ཡུཀ་རེན་ཤར་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་ཤག་དམིགས་བསལ་གྱི་གྲོང་ཁྱེར་ཧར་ཀིབ་ཀྱི་གནས་སྟངས་དེ་རེད་བ། ཨ་ནི་ད་ལྟ་ད་ང་ཚོ་ཧར་ཀིབ་བྱས། ཨ་ནི་ཧར་ཀིབ་ཀྱི་མར་འོག་ལ་སླེབས་པ་ཡིན་ན་ཨ་ནི་ད་ལྟ་ག་རེ་ཟེར་ན་ཡུཀ་རེན་གྱི་ས་ཁུལ་ཌོན་བྷས། ཨ་ནི་ཌོན་བྷས་ནང་ལ་ཡོད་རྒྱུ་གི་དེ་འདྲའི་ས་ཁུལ་ལུ་ཧན་སི་དང་ཌོ་ནེ་སི་ན་ནི་ད་ད་ལྟའི་ཆ་ལ་ཁོང་ཚོ་མུ་མཐུད་གང་ལྟར་ཡུཀ་རེན་དམག་མི་དང་ར་ཤི་ཡའི་དམག་མི་གཉིས་དེ་ཤུགས་ཆེ་བོ་འཛིང་ངེས་ཤིག་ཆགས་ཀྱི་འདུག་བ། ཨ་ནི་དམིགས་བསལ་གྱི་མདང་དགོང་དུ་བ་ར་ཤི་ཡའི་དམག་མི་འགོ་ནས་ཨ་ནི་ད་ལྟ་ས་ཁུལ་ཌོ་ནེ་སི་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཤག་ཨ་ནི་གནམ་གྲུ་སྒང་ནས་འབར་རྫས་མང་པོ་གཡུག་ཡས་དང་ཨ་ནི་དེ་གཏོར་སྐྱོན་བཏང་ཡས་དམིགས་ཡུལ་དེ་དང་ག་རེ་རེད་ཟེར་ན་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་དམག་སྒར་ ཨ་ནི་དམིགས་བསལ་གྱི་དམག་སྒར་དེ་ཚོ་ད་མཚོན་ཆ་བཞག་རྒྱུ་དམག་སྒར་མང་པོ་ཞིག་གཏོར་ཡས་ཀྱི་ཐབས་ཤེས་བྱེད་དུས་ཨ་ནི་ཁོ་ཚོ་གི་ཤུགས་ཆེ་བོ་ཞིག་ཕར་ད་གཏོར་སྐྱོན་བཏང་ཤག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཕར་གཏོར་སྐྱོན་བཏང་རོགས་ནང་ལོགས་ན་ཨ་ནི་དམག་མི་ག་ཚོད་ཤི་དང་ག་ཚོད་རྨས་སྐྱོན་ཕོག་ཨ་ནི་དམིགས་བསལ་གྱི་མི་མང་དཀྱུས་མ་ག་ཚོད་ཤི་ལབ་མཁན་ད་ལྟ་གསལ་བོ་ཞིག་གང་ཡང་མི་འདུག་རེད་བ། ད་དེ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཡུཀ་རེན་ཤར་ལྷོ་གི་གནས་སྟངས་དེ་རེད་རེད་བ། ད་ཧར་ཀིབ་དེ་ཡུཀ་རེན་དམག་མི་ལ་རྒྱལ་ཁ་ཤུགས་ཆེ་བོ་ཐོབ་བ། ཨ་ནི་ཌོན་བཱས་དང་ཨ་ནི་ད་ལྟ་ལུ་ཧན་སི་ཌོ་ནེ་སི་དེ་ཚོ་ནང་ལ་ད་རུང་ཡང་མུ་མཐུད་ཤུགས་ཆེ་བོ་འཛིང་གི་གནས་སྟངས་ཅིག་ཆགས་པ་མ་གཏོགས་ཨ་ནི་གཅིག་ཐོབ་དང་གཅིག་ཤོར་རེད། ད་ལྟའི་ཆ་ལ་སྐད་ཆ་ཅིག་གང་ཡང་ཡོང་གི་མི་འདུག་རེད་བ། ད་ཡིན་ན་ད་དེ་ཧར་ཀིབ་དེ་ད་ལྟ་ཡུཀ་རེན་དམག་མི་གི་ད་ལྟ་ཡུཀ་རེན་དམག་མི་ལ་འོག་ལ་ཡོད་པ་ཡིན་ན་ཡང་རྗེས་ལ་ར་ཤི་ཡ་མི་ནས་ད་གཏོར་སྐྱོན་ཁ་ལོ་བཏང་ཡ་ཡིན་ན་རེད། ཨ་ནི་དེ་འདྲ་གི་ཁ་ལོ་ད་ཡང་ཚུར་འགོ་ནས་ཟ་ཡ་དེ་འདྲ་བྱེད་ཀྱི་མ་རེད་ལབ་མཁན་ཡང་ང་ཚོ་གས་ཚོད་དཔག་ཐིག་གི་མ་རེད། ག་རེ་ཟེར་ཡང་དེ་རྗེས་ལ་ར་ཤི་ཡའི་དམག་མི་ཡང་ཁོ་ག་རེ་ན་བྱེད་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ད་དེ་ང་ཚོ་རྗེས་ལ་ལྟ་ཡ་བྱེད་འདུག་རེད་བ། ཨ་ནི་དེ་མཉམ་དུ་ང་ཅིག་ག་རེ་བཤད་སྙིང་བྲོ་སོང་ན་ད་ལྟ་དེ་གི་ཧར་ཀིབ་དང་ཀིབ་ཀྱི་གནས་སྟངས་དེ་ད་འདྲ་བོ་ག་རེ་ཆགས་སོང་། ཨ་ནི་ཁ་སང་ཉིན་མ་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་ནི་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་ཚར་རེད། རྗེས་ལ་ཨ་ནི་ཚུར་གཏོར་སྐྱོན་ཡང་ཞེ་དྲག་ཞེ་དྲག་བཏང་མ་སོང་ཀིབ་ལ། ད་ཁ་སང་དམག་དང་པོ་རྒྱག་པ་ནང་ལྟར་གྱི་དེ་འདྲའི་གཏོར་སྐྱོན་ཤུགས་ཆེ་བཏང་མ་སོང་བ་རེད་བ། འོ་དེ་ནང་དོན་ད་ལྟའི་ཆ་ལ་ད་གྲོང་ཁྱེར་ཧར་ཀིབ་ལ་དེ་འདྲ་འདྲ་བོ་ཆགས་བཞག་ལབ་ཀྱི་རེད། ད་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་པ་ཙམ་མ་ཟད་ཨ་ནི་གཏོར་སྐྱོན་ཡང་ཞེ་དྲག་ཞེ་དྲག་བཏང་གི་མི་འདུག་གཏོར་སྐྱོན་རྡོག་རྡོག་ག་རེ་བྱས་རེད་ཟེར་ཨ་ནི་ད་ཁ་སང་ཉིན་མ་ལ་ཟེར་བམ་ཞེད་སྣང་སོགས་གཡུག་ཡས་དང་དེ་འདྲའི་ང་ཚོ་ཐོག་བརྩེགས་ཁང་ཆེན་འདྲ་མ་འདྲ་གཏོར་གྱི་ཡོད་བ། འོ་དེ་འདྲ་ད་ལྟའི་ཆ་ལ་ཞེ་དྲག་བྱེད་ཀྱི་མི་འདུག་ལ་ད་དེ་འདྲའི་གནས་ཚུལ་ཞིག་ཡོང་གི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་པ་ན་ཀིབ་ཀྱི་གནས་སྟངས་དང་ཧར་ཀིབ་གནས་སྟངས་དེ་འདྲ་བོ་ཞེ་བོ་ཅིག་ཆགས་བསྡད་ཤག་རེད་བ། ད་འདི་ག་རེ་ཟེར་ན་ཡུཀ་རེན་ཤར་གྱི་གནས་སྟངས་དེ་ཆགས་བསྡད་ཀྱི་རེད་བ། ཨ་ནི་ད་ང་ཚོ་མར་ཡུཀ་རེན་ལྷོ་ལ་ཅིག་ལྟ་ག་འགྲོ་རེད་བ། ད་ཡུཀ་རེན་ལྷོ་ལ་རྡོག་རྡོག་གལ་ཆེ་ཤོས་དེ་ག་རེ་ཆགས་ཟེར་ན་ཨ་ནི་ཡུཀ་རེན་ལྷོ་གི་གྲོང་ཁྱེར་མ་རི་ཡ་པུར། ཨ་ནི་དམིགས་བསལ་གྱི་མ་རི་ཡ་པུར་ནང་ཡོད་རྒྱུ་གི་བཟོ་གྲྭ་ཨ་ཛོབ་སི་ཊིལ་ནང་ལ་ལྷག་བསྡད་རྒྱུ་གི་ཨ་ནི་དམག་མི་དེ་ཚོ་གནས་སྟངས་ཆགས་ཀྱི་རེད་བ། ད་ད་ལྟའི་ཆ་ལ་དམག་མི་དེ་ཚོ་གནས་སྟངས་དེ་ཚོ་ཧང་སང་སྐྱོ་བོ་ཡོད་བ། ཨ་ནི་ཁོང་ཚོ་ལ་ཉི་མ་ཉི་མ་ལ་སྒེར་གྱི་མཚོན་ཆ་རེད། ཨ་ནི་ཟས་སོང་ད་ཟ་ཡ་བཏུང་ཡ་ག་རེ་ཏག་ཏག་མ་རག་དཀའ་ངལ་དེ་100%ཕར་ཁོང་ཚོ་ལ་ཡོད་རེད་བ། ཨ་ནི་དེ་ཡོད་པ་ལ་བརྟེན་བྱས་ཨ་ནི་མདང་དགོང་དུ་བ་ད་དེ་དམག་མི་གི་དེ་འདྲའི་ད་ང་ཚོ་ཁྱིམ་ཚང་ཡིན་ན་རེད། ཡང་མིན་ན་དམག་མི་དེ་ཚོ་ཨ་མ་སྐྱེ་དམན་ཨ་ནི་ཁོང་ཚོ་གི་ད་བ་དེ་མཐའ་མ་འུ་ཐུག་བྱས་ཨ་ནི་རྒྱ་ནག་ལ་རེ་བ་རྒྱག་གི་དེ་འདྲ་ཆགས་ཀྱི་ཡོད་རེད། ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡིན་ན་ཨ་ནི་པུ་ཏིན་མཉམ་དུ་སྐད་ཆ་བཤད་རོགས་བྱེད། ཨ་ནི་སྐད་ཆ་བཤད་བྱས་ཁོང་ཚོ་དེ་ནས་སླེབས་ཡ་གི་ཐབས་ཤེས་བྱེད་རོགས་བྱེད་ཅིག་རེ་བ་བརྒྱབ་ཡོད་རེད་བ། ད་ཡིན་ན་ད་ལྟ་བར་དུ་དེའི་རེ་བ་དེ་ལ་ཨ་ནི་རྒྱ་ནག་གི་ངོས་ནས་དེ་འདྲའི་གཞུང་འབྲེལ་གྱི་ཐོག་ནས་ལན་རྒྱབ་རྒྱུ་འདྲ་བོ་ཅིག་གལ་ད་ལྟ་མཐོང་ཡ་མི་འདུག་རེད་བ། ད་ཡིན་ན་རྗེས་ལ་ལྟ་ཡ་ཆགས་ཀྱི་རེད། ག་ཚོད་གཞུང་འབྲེལ་གྱི་ཐོག་ནས་ལན་ག་རེ་རྒྱག་གི་འདུག་ཡང་མིན་ན་དཔེ་རྒྱ་ནག་ངོས་ནས་དེ་འདྲའི་ད་ཁས་ལེན་འདྲ་བོ་བྱས་བྱས་ཨ་ནི་པུ་ཏིན་མཉམ་དུ་གྲོས་མོལ་བྱས་སོང་བྱས་སོང་མ་ཉན་དེ་ང་ཚོ་རྗེས་ལ་ལྟ་ཡ་ཆགས་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟའི་ཆ་ལ་ད་ལྟ་ཨ་ཛོབ་སི་ཊིལ་གྱི་བཟོ་གྲྭ་ནང་ལྷག་བསྡད་རྒྱུ་ད་རུང་མུ་མཐུད་ལྷག་བསྡད་ཤག་ཁོ་ཚོ་སྐྱབས་ཐུབ་མི་འདུག་ད་རུང་ད་ལྷག་ག་ཙམ་ཞིག་མ་རེད། ད་རུང་ཡང་ཁོ་ཚོ་ཉི་མ་ཉི་མ་ལ་ཕ་གི་ནང་ལ་འཛིང་བསྡད་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་རུང་ལྷོ་ནང་གནས་སྟངས་གལ་ཆེ་བོ་ཅིག་ག་རེ་ཆགས་ཟེར་ན་ད་ལྟའི་ཆ་ལ་ད་ལྟ་ད་མདང་དགོང་གི་བརྙན་ཐུང་འདི་ཚོ་དེ་འདི་ནང་ལབ་པ་ནང་ལྟར་གྱི་ར་ཤི་ཡའི་ངོས་ནས་ད་ལྟ་འདི་གི་མ་རི་ཡུ་པུལ་འགྲམ་ལ་ཡོད་རྒྱུ་གི་གྲོང་ཁྱེར་ཁར་སོན་ཡོད་བ། ད་ཁར་སོན་ག་ལ་གང་འཚམ་ཚང་མ་ར་ཤི་ཡའི་ཟིན་རྒྱུ་ར་ཆགས་ཀྱི་ཡོད་རེད། ད་ཁར་སོན་ནས་ཁོ་ཚོ་ཚུར་ད་ཡུཀ་རེན་དམག་མི་ལ་འཛིང་ཡས་ན་ཡང་མིན་ན་ཡུཀ་རེན་དམག་མི་ཚུར་གཏོར་སྐྱོན་མང་པོ་བཏང་བྱས་ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་གི་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་ཨོ་ཌི་ས་ཟ་ཡ་འདྲ་བོ་ཡིན་ན་རེད། ཡང་མིན་ན་ཨོ་ཌི་ས་བཀག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ཨོ་ཌི་ས་ལབ་མཁན་དེ་ཨ་ནི་མཚོ་གི་འགྲམ་ལ་འཁེལ་ཡོད་རེད། ཨ་ནི་དམིགས་བསལ་གྱི་དེ་ཙམ་ལ་གྲུ་ཁ་དཔེ་གལ་ཆེ་བོ་ཆགས་རེད། ད་ཅ་ལག་ཕར་ཚུར་དབོར་འདྲེན་བྱེད་ཀྱི་རེད་བ། འོ་དེ་བཀག་ཡ་ད་ལྟའི་ཆ་ལ་ཐབས་ཤེས་ཅིག་བྱས་བསྡད་ཤག་ཨ་ནི་དེ་མཉམ་དུ་ད་ལྟ་དེ་གི་ད་གྲོང་ཁྱེར་མ་རི་ཡུ་པུལ་དེ་ད་མང་ཆེ་བ་ཞིག་ར་ཤི་ཡས་ད་སྟངས་འཛིན་བྱེད་ཀྱི་ཡོད་རེད་བ། ད་ལྟ་བཟོ་གྲྭ་དེ་མ་གཏོགས་ད་མང་ཆེ་བ་ར་ཤི་ཡའི་དམག་མི་འོག་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ར་ཤི་ཡའི་ངོས་ནས་ཨ་ནི་ད་མ་རི་ཡུ་པུལ་གཅིག་པུ་མ་ཡིན་པ་ཨ་ནི་མ་རི་ཡུ་པུལ་གྱི་ད་ནོར་ཕྱོགས་ནས་ཡོང་བྱས་ད་ལྟ་ཡུཀ་རེན་གྱི་ས་ཆ་ཛ་ཕི་ཅིག་ཡིན་བསམ། ཛ་ཕི་རེ་ཤི་ལ་ཛ་ཕི་རེ་ཤི་ལ་ཅིག་ཡིན་བསམ། འོ་དེའི་ནང་ལ་ད་ལྟའི་ཆ་ལ་ཟ་ཡ་གི་ཐབས་ཤེས་ཅིག་བྱེད་བསྡད་འདུག་རེད་བ། འོ་དེ་འདྲ་སོང་ད་དེ་ད་ལྟའི་ཆ་ལ་ཡུཀ་རེན་ལྷོ་གི་གནས་སྟངས་དེ་དེ་འདྲ་ཅིག་ཆགས་ཀྱི་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ལྷོ་ཡི་ནང་ལ་ད་ལྟའི་ཆ་ལ་ག་ལ་གང་འཚམ་འཛིང་བསྡད་རེད་ད། ཨ་ནི་ག་ལ་གང་འཚམ་ཕེ་ད་ཉི་མ་ཉི་མ་ལ་གཏོར་སྐྱོན་བཏང་ཡ་ཞིག་མ་གཏོགས་ཨ་ནི་ད་ལྟའི་ཆ་ལ་གནས་ཚུལ་དེ་ཡག་རུ་འགྲོ་ཡ་ཞིག་གལ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་དེ་ད་ང་ཚོ་ཡུཀ་རེན་ལྷོ་ཤར་གྱི་གནས་སྟངས་དེ་དེ་འདྲ་ཞིག་ཆགས་བསྡད་ཤག་རེད་བ། ཤར་ལ་གནས་སྟངས་ག་རེ་འདུག་ཨ་ནི་ལྷོ་ལ་གནས་སྟངས་ག་རེ་ཞིག་འདུག་ལབ་མཁན་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ཁོ་གཉིས་ཤུགས་ཆེ་བོ་འཛིང་ཡས་དང་ཨ་ནི་ཁོ་གཉིས་ཤུགས་ཆེ་བོ་ཞིག་ཕེ་གཏོར་སྐྱོན་བཏང་ཡས་ད་ཅིག་བྱེད་བསྡད་ཀྱི་རེད་བ། ཨ་ནི་ད་མདང་དགོང་དུ་ཨ་ནི་ད་དེ་གི་ཚེས་15དེ་ཚོ་ལ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར། ཨ་ནི་ད་ད་ལན་གྱི་དམག་དེ་ནང་ལ་ནི་ང་ཚོ་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་གི་རྦད་དེ་རེ་བ་ཞེ་པོ་ཡོད་རེད་བ། ཨ་ནི་ད་གང་ལྟར་དེ་འདྲའི་རེ་བ་ཡོད་པ་རེད། གང་ལྟར་མཐའ་མ་དེ་ལ་ཡུཀ་རེན་རྒྱལ་ཁ་ཐོབ་དང་མ་ཐོབ་ལབ་མཁན་དེ་ཨ་ནི་ནེ་ཊོ་དང་ཨ་རི་ཡུ་རོབ་ཁྱེད་ཚོ་ལ་རག་ལས་རེད་ལ། ད་རྡོག་རྡོག་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཁྱེད་ཚོ་གིས་ང་ཚོ་ལ་རོགས་པ་བྱས་བྱས་མཚོན་ཆ་དེ་ཚོ་དུས་ཐོག་ལ་བཏང་ཨ་ནི་མཚོན་ཆ་དེ་ཚོ་ཡང་རྦད་དེ་ཞེད་སྣང་ཚ་པོ་ཊེང་འདྲ་བོ་དང་གནམ་གྲུ་ཞེད་སྣང་ཕའི་ཊར་ཇེཊ་དེ་འདྲ་བཏང་ཡིན་ན། ཨ་ནི་ང་ཚོ་ཡུཀ་རེན་ལ་རྒྱལ་ཁ་ཐོབ་པ་དེ་ག་ལ་གང་འཚམ་གསལ་པོ་རེད་ཤག་ལབ་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ད་ལྟའི་ཆ་ལ་ཛེ་ལན་སི་ཀི་སྐད་ཆ་བཤད་སྟངས་དེ་ལྟ་བ་ཡིན་ན། ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་དམག་མི་ག་ལ་གང་འཚམ་ཕེ་ཅིག་ ར་ཤི་ཡའི་དམག་མི་ཏག་ཏག་བཟོ་ཐུབ་ཀྱི་ཡོད་བ། ཨ་ནི་ཡུཀ་རེན་དམག་མི་ག་ལ་གང་འཚམ་ཅིག་ཕར་སོ་སོ་གི་ས་ཆ་ཚུར་ལེན་ཐུབ་པ་དང་དེ་འདྲ་ཅིག་བྱེད་ཀྱི་ཡོད་པ་དེ་ཁོ་གསལ་པོ་གསལ་རྐྱང་ཅིག་ད་ལྟའི་ཆ་ལ་ཆགས་བསྡད་འདུག་ག་རེ་ཟེར་ན། ཛེ་ལན་སི་ཀི་ངོས་ནས་དེ་འདྲའི་སྤོབས་པ་ངང་ནས་བཤད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡུཀ་རེན་ལ་རྒྱལ་ཁ་ཐོབ་ས་རེད། ཨ་ནི་རྒྱལ་ཁ་ཐོབ་པ་མ་ཟད་ཨ་ནི་ད་ཁ་སང་སྔོན་མ་ལ་ཟེར་བའི་ཛེ་ལན་སི་ཀི་གིས་པུ་ཏིན་མཉམ་དུ་སྐད་ཆ་བཤད་ད་ཨ་ནི་གྲོས་མོལ་བྱས་ནས་དེ་སེལ་ལབ་མཁན་དེ་ད་ལྟའི་ཆ་ལ་ཏོག་ཙམ་ཉུང་འགྲོ་ནས་ཁ་ནས་འཐེན་དེ་ཛེ་ལན་སི་ཀི་ཁ་ནས་རེད་བ། ད་དེ་གི་རྡོག་རྡོག་ཤུགས་ལ་ག་རེ་བཏང་གི་རེད་ཟེར་ཨ་ནི་དམག་དེ་ཅིག་ཐོབ་ཀྱི་ཡོད་པ་འདྲ་བོ་དང་ཨ་ནི་ད་དམག་དེ་ཏོག་ཙམ་ཡུཀ་རེན་ལ་དེ་ད་ག་ལ་ང་ཚོ་ཨིན་ཇི་སྐད་དུ་ཕེ་ཝར་ཡོད་རེད་ཡ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ། ཛེ་ལན་སི་ཀི་ངོས་ནས་སྐད་ཆ་དེ་འདྲ་ཅིག་བཤད་བསྡད་འདུག་རེད་བ། ད་དེ་གང་ལྟར་ད་ལྟའི་ཆ་ལ་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་རེད་ཟེར་ཨ་ནི་ད་མདང་དགོང་ཚེས་15་ལ་ཨ་ནི་འགོ་ནས་ད་ལྟ་འཇར་མ་ནི་གི་རྒྱལ་ས་འབར་ལིན་ལ་ད་ལྟ་ནེ་ཊོ་གི་ཕྱི་སྲིད་བློན་ཆེན་ཚང་མ་ཐུག་གི་ཁོང་ཚོ་ཕར་ཐུག་བྱས་གྲོས་མོལ་བྱས་རེད་བ། ད་ཁ་སང་ཉི་མ་ད་དེ་གི་G7་གི་ཕྱི་སྲིད་བློན་ཆེན་ཚང་མ་ཐུག་སོང་བ། ད་དེ་རྗེས་ད་ག་རང་ལ་ཨ་ནི་ནེ་ཊོ་གི་ཕྱི་སྲིད་བློན་ཆེན་ཚང་མ་ཕར་ཐུག་གི་དཔེར་ན་ཆ་བཞག་ན་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ཚོ་མདང་དགོང་ད་ལྟ་འཇར་མན་གྱི་རྒྱལ་ས་འབར་ལིན་ལ་སླེབས་རེད་བ། ད་ཁོ་ཚོ་ཕར་ཐུག་བྱས་རྡོག་རྡོག་ཁོ་ཚོ་གི་གྲོས་མོལ་ད་གལ་ཆེ་ཤོས་དེ་ད་ང་ཚོ་ཚང་མ་ག་ལ་གང་འཚམ་མགོ་ཚོས་ཡོད་རེད་བ། ཧྥིན་ལན་དང་སུའི་ཌེན་གཉིས་དེ་ནེ་ཊོ་ལ་འཛུལ་ལུགས་འཛུལ་སྟངས་ཨ་ནི་དེ་འཛུལ་ཡས་ལ་ད་ཁོ་ཚོ་ངོས་ནས་ཕ་གིའི་ལས་ཀ་ག་འདྲ་བྱེད་དགོས་དང་ཨ་ནི་དེ་འཛུལ་ཡས་ལ་མགྱོགས་ནས་མྱུར་དུ་ད་ག་འདྲ་ཅིག་ཚུར་བླུག་ཐུབ་པའི་ཐབས་ཤེས་གང་འདྲ་བྱེད་དགོས་འདུག་ལབ་མཁན་དེ་ཁོ་ཚོ་གྲོས་མོལ་བྱས་ཤེས་འདུག་ཨ་ནི་ད་ཕར་འཛོམས་ཡོད་རེད་བ། ད་ད་ལྟ་དེ་གི་ག་རེ་ཟེར་ཁོ་ཚོ་ད་ལྟ་དེ་གི་ནེ་ཊོ་གི་ད་ལྟ་ང་ཚོ་ཕྱི་སྲིད་བློན་ཆེན་དེ་མ་འཛོམས་སྔོན་ད་ག་རང་ལ་ཨ་ནི་ཧྥིན་ལན་ངོས་ནས་ད་ཁྱབ་བསྒྲགས་བྱས་ཚར་གཞུང་འབྲེལ་ཁོ་རང་ངོས་ནས་ད་ང་ཚོ་ནེ་ཊོ་ལ་འཛུལ་གྱི་ཡིན་ལབ་ཧྥིན་ལན་ངོས་ནས། ད་དེ་ཧྥིན་ལན་གྱི་དེ་འདྲའི་སྲིད་འཛིན་ངོས་ནས་ཁྱབ་བསྒྲགས་བྱས་ཚར། ད་སྲིད་འཛིན་དང་སྲིད་བློན་མཉམ་དུ་འཛོམས་བྱས་ཁྱབ་བསྒྲགས་བྱས། ད་རྡོག་རྡོག་བཤད་པ་ན་ད་ག་ལ་ཐག་གཅོད་བྱས་ཚར། ད་འཛུལ་ཡས་ཀྱི་ཁོ་ཚོ་ཐག་གཅོད་བྱས། ཨ་ནི་ད་དེ་ཕལ་ཆེར་ལུགས་སུ་བལྟས་པ་ན་ད་ཧྥིན་ལན་གྱི་གྲོས་ཚོགས་ནང་ད་དེ་འདྲ་ཡང་རྒྱབ་སྐྱོར་ར་ཅིག་དགོས་ཀྱི་ཟེར་རོ། ད་ཕལ་ཆེར་དེ་རྒྱབ་སྐྱོར་ཁ་ཆ་རག་ག་ལ་གང་འཚམ་རག་འགྲོ་རེད་བ། ད་རྡོག་རྡོག་བཤད་པ་ན་ཧྥིན་ལན་ངོས་ནས་ད་ཨོ་ཕི་ཤ་ལི་ནེ་ཊོ་ལ་འཛུལ་ཡིན་ལབ་མཁན་དེ་སྐད་ཆ་དེ་བཤད་ཚར་རེད་བ། ད་དེ་སྐད་ཆ་དེ་ཡང་རྦད་དེ་ད་བཤད་ལ་ཕ་ནི་ར་ཤི་ཡའི་ངོས་ནས་སྡིགས་ར་མང་པོ་བསྐུལ་དང་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་དཀའ་ངལ་མང་པོ་ཞིག་སྤྲད་བསྡད་ཀྱི་རེད། དེ་ང་ཚོ་མགོ་ཚོས་ཡོད་རེད་བ། ད་གང་ལྟར་ར་ཤི་ཡའི་ངོས་ནས་སྡིགས་ར་མ་དགོས་ཨ་ནི་དཀའ་ངལ་ག་རེ་སྤྲད་འོང་ད་ལྟའི་ཆ་ལ་ཧྥིན་ལན་གྱི་ངོས་ནས་ད་དེ་འཛུལ་བའི་ཐག་བཅད་ཚར་ཟེར་བ། ཨ་ནི་ཧྥིན་ལན་གྱི་ཐག་གཅོད་བྱས་ཚར་རེད་རྗེས་ད་ག་རང་ལ་ཨ་ནི་ད་ལྟ་སུའི་ཌེན་གྱི་ངོས་ནས་ཡང་དེ་འདྲ་གི་ད་ཐག་གཅོད་གལ་ཆེ་བོ་ཞིག་བྱས་ཟེར་བ། ད་འཛུལ་བའི་གི་ད་ལྟའི་ཆ་ལ་འཆར་གཞི་འདྲ་བོ་ཞིག་བཏིང་བསྡད་ཟེར་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་འབར་ལིན་ནང་ལ་ཨ་ནི་ད་ལྟ་ནེ་ཊོ་གི་ཕྱི་སྲིད་བློན་ཆེན་ཚང་མ་ཕར་འཛོམས་བྱས་ད་སྐད་ཆ་བཤད་རེད་བ། ད་ལྟ་ནེ་ཊོ་གི་རྒྱལ་ཁབ་30་ཙམ་གྱི་ཕྱི་སྲིད་བློན་ཆེན་དེ་འཛོམས་བྱས་རེད་བ། ད་ད་ལྟའི་ཆ་ལ་ནེ་ཊོ་གི་རྒྱལ་ཁབ་དེ་ཚོ་ཚུར་འཛོམས་བྱས་ཨ་ནི་ཁོ་ཚོས་ག་རེ་ཟེར་ན་ཨ་ནི་ད་ཧྥིན་ལན་དང་སུའི་ཌེན་ཚུར་ནེ་ཊོ་ལ་བཅུག་ཡས་ལ་ཨ་ནི་ཚང་མ་གི་རྒྱབ་སྐྱོར་ཡོད་བ། ཨ་ནི་རྒྱབ་སྐྱོར་ཡང་དཔེ་དེ་ཤུགས་ཆེ་བོ་ཡོད། དེ་ར་རྣམ་འགྱུར་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་བསྟན་བསྡད་ཀྱི་འདུག་རེད་བ། ད་དཀའ་ངལ་དེ་ག་རེ་བྱས་རེད་ཟེར་ཨ་ནི་ད་ལྟ་ཏར་ཀི་ད་དཔེར་ན་ཆ་མདང་དགོང་ད་འདི་གི་ནེ་ཊོ་གི་ཚོགས་འདུ་ནང་ལོགས་ཨ་ནི་ཏར་ཀི་གི་ཕྱི་སྲིད་བློན་ཆེན་སླེབས་ཡོད། ཨ་ནི་ཏར་ཀིའི་ཕྱི་སྲིད་བློན་ཆེན་ང་ནི་ད་ཁ་སང་སྔོན་མ་སྐད་ཆ་འདྲ་བོ་བཤད་ཀྱི་ཡོད། ད་ད་ལྟའི་ཆ་ལ་ཧྥིན་ལན་དང་སུའི་ཌེན་ནེ་ཊོ་ལ་འཛུལ་ཡས་དེ་ཨ་ནི་ང་ཚོ་དེ་ད་ངོས་ལེན་མེད། ཨ་ནི་ངོས་ལེན་མེད་པ་དང་ང་ཚོ་ཏར་ཀི་གི་མི་མང་མང་ཆེ་བ་གིས་དེ་ངོས་ལེན་མེད་ལབ་མཁན་དེ་རིགས་སྐད་ཆ་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་ཡང་ད་ལྟ་ཏར་ཀི་ངོས་ནས་ལབ་བསྡད་འདུག་བ། ད་ཏར་ཀི་གི་རྒྱུ་མཚན་ག་རེ་བྲིས་རེད་ཟེར་ན་ད་ལྟ་ཧྥིན་ལན་དང་སུའི་ཌེན་རྒྱལ་ཁབ་དེ་ཚོ་གིས་ཨ་ནི་ཏར་ཀིའི་ནང་ལ་ཡོད་རྒྱུ་གི་དེ་འདྲ་ཡང་ད་ཚོགས་པ་འདྲ་བོ་ཞིག་ཡར་ད་ལྟ་ཀར་དི་ཤི་གུ་རུབ་ལབ་མཁན་ཞིག་རེད་བ། ད་དེ་ཚོ་སྤྱིར་བཏང་སི་རི་ཡ་དང་འབྲེལ་བ་ཆགས་ཀྱི་རེད། འོ་དེ་གི་མི་དེ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ལ། ཁོ་ཚོར་རྒྱབ་སྐྱོར་བྱས་བྱས་ཨ་ནི་ང་ཚོ་ཏར་ཀི་ལ་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཀྱི་འདུག་ལ། རྡོག་རྡོག་བཤད་པ་ན་ད་ལྟ་ཀར་དི་ཤི་ལབ་མཁན་དེ་མི་དེ་ད་དེ་གི་དེ་ཁོ་ཚོ་མི་རིགས་འདྲ་བོ་ཞིག་ཆགས་ཀྱི་རེད་བ། དེ་ཚོགས་པ་དེ་ཨ་ནི་ཏར་ཀི་གི་ངོས་ནས་འཇིགས་སྐུལ་རིང་ལུགས་པ་ངོས་འཛིན་བྱེད་ཀྱི་ཡོད། སྤྱིར་བཏང་དེ་གི་ཚོགས་པ་དེ་ད་ལྟ་སི་རི་ཡའི་སྒང་ལ་ཡར་ནུབ་ཕྱོགས་ལ་ཡར་ད་དེ་ག་རེ་ཟེར་སྔོན་མ་སི་རི་ཡའི་ནང་ལ་ད་ཕའི་ནང་འཁྲུག་ཤོར་ཤོར་རེད། ཨ་ནི་དེའི་སྐབས་སུ་ཨ་སད་དང་དཀའ་ངལ་ཤུགས་འཕྲད་སྐབས་སུ་ཨ་ནི་དེ་ཀར་དི་ཤི་ལབ་མཁན་དེ་ཚོགས་པ་ཤུགས་ཆེ་བོ་ལངས་རེད། ཨ་ནི་ཁོང་ཚོ་གི་ལངས་རྗེས་རྦད་དེ་ག་ལ་གང་འཚམ་ཁོང་ཚོ་རྒྱལ་ཁ་ཤུགས་ཆེ་བོ་ལེན་ཡ་ད་ཨ་ནི་རྦད་དེ་སི་རི་ཡའི་ས་ཆ་མང་པོ་ཞིག་ཁོང་ཚོ་གི་ཟས་རོ་ཆགས་རེད། ནུབ་ཕྱོགས་ལ་རེད་བ། འོ་དེ་ར་སོ་ཨ་ནི་དེ་འདྲ་གི་མི་མང་པོ་ཞིག་ཡང་ཏར་ཀིའི་ནང་ལ་ཡོད་རེད། ད་དེ་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཏར་ཀི་གིས་ད་ཧྥིན་ལན་དང་སུའི་ཌེན་དེ་ཚུར་འཛུལ་ཡ་ལ་འདོད་པ་མེད་ལབ་ཀྱི་ག་རེ་ཟེར་ན་ཁོང་ཚོ་གིས་ཨ་ནི་དེ་འདྲ་གི་མི་ཚོགས་པ་དང་གུ་རུབ་དེ་ཚོ་ལ་རྒྱབ་སྐྱོར་བྱེད་འདུག་ཟེར་བ། འོ་དེ་ར་སོ་ཨ་ནི་ང་ཚོ་ངོས་ནས་དེ་ལ་ད་རྒྱབ་སྐྱོར་མེད་ལབ་མཁན་དེ་འདྲའི་སྐད་ཆ་ཞིག་ད་ལྟའི་ཆ་ལ་ཏར་ཀི་ངོས་ནས་ད་རུང་ཡང་བཤད་བསྡད་འདུག་རེད་བ། ད་ཡིན་ན་ད་ལྟ་འདི་གི་ནེ་ཊོ་གི་དེ་འདྲའི་ཚོགས་གཙོ་དང་ཨ་ནི་ཨ་རི་གཉིས་ཆ་གི་ངོས་ནས་ད་ལྟའི་ཆ་ལ་ད་ག་ལ་གང་འཚམ་ད་ཧྥིན་ལན་དང་ནེ་ཊོ་ག་ལ་ཧྥིན་ལན་དང་སུའི་ཌེན་ནེ་ཊོ་ལ་འཛུལ་ཡས་ལ་ཨ་ནི་ཏར་ཀི་གིས་ཞེ་པོ་འགོག་རྐྱེན་བྱེད་ཐུབ་ཀྱི་མ་རེད་འདྲ་བོ་ཅིག་ཁོང་གཉིས་ཆ་གི་སྐད་ཆ་བཤད་འདུག་རེད་བ། རྡོག་རྡོག་བཤད་པ་ན་ཨ་ནི་ནེ་ཊོ་གི་ཚོགས་གཙོ་ཡིན་ན་རེད། ཡང་མིན་ན་ཨ་རི་གཉིས་ཆ་གི་ད་ལྟའི་ཆ་ལ་ཏར་ཀི་མཉམ་དུ་སྐད་ཆ་བཤད་ཀྱི་ཡོད། སྐད་ཆ་བཤད་བྱས་ཨ་ནི་ད་ ཏར་ཀི་གི་དཀའ་ངལ་གཙོ་བོ་ག་རེ་འདུག་ཨ་ནི་དཀའ་ངལ་དེ་སེལ་ལ་ཁོང་ཚོ་གི་ཐབས་ཤེས་ག་རེ་བྱེད་ཀྱི་འདུག་ཟེར་དེ་འདྲ་ཅིག་ད་ད་ལྟའི་ཆ་ལ་བྱེད་བསྡད་ཡོད་རེད་བ། སྤྱིར་བཏང་ཁ་སང་སྔོན་མ་རང་ད་ཨ་རི་གི་ནས་ལབ་སོང་། ཨ་རི་གི་ཕོ་བྲང་དཀར་པོ་གི་མགྲིན་ཚབ་པ་ཇེན་སཱ་ཀི་ནས་ལབ་ཟེར་ག་རེ་ལབ་ཟེར་ན། ད་ལྟའི་ཆ་ལ་ང་ཚོ་ཏར་ཀི་མཉམ་དུ་འབྲེལ་བ་བྱེད་དེ། ཨ་ནི་ཏར་ཀི་གི་དཀའ་ངལ་ག་རེ་རེད་ཤག་གལ་སྲིད་སུའི་ཌེན་དང་ཧྥིན་ལན་ནེ་ཊོ་ལ་འཛུལ་བ་ན་ཨ་ནི་ཏར་ཀི་དཀའ་ངལ་ག་རེ་ཤག་ཨ་ནི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་ང་ཚོ་གི་ཐབས་ཤེས་ག་རེ་བཙལ་དགོས་འདུག་དེ་འདྲ་ཅིག་བྱེད་དེ་ད་ལྟའི་ཆ་ལ་ལབ་ཀྱི་རེད་བ། འོ་དེ་ལབ་པ་ནང་ལྟར་གྱི་ད་ལྟའི་ཆ་ལ་ཨ་ནི་ཨ་རི་དང་ནེ་ཊོ་གི་ཚོགས་མི་གཉིས་ཆ་ཚོགས་གཙོ་གཉིས་ཆ་གིས་ལབ་ཀྱི་འདུག་ད་སྤྱིར་བཏང་ཏར་ཀི་ད་ལན་འདོད་པ་ཡོད་མ་རེད། ཡིན་ན། ཧྥིན་ལན་དང་སུའི་ཌེན་ནེ་ཊོ་ལ་འཛུལ་ཡས་ལ་ཨ་ནི་ཏར་ཀི་གིས་འགོག་རྐྱེན་ཞེ་པོ་ཅིག་བྱེད་ཐུབ་ཀྱི་མ་རེད་ད་ལྟའི་ཆ་ལ་ལབ་ཀྱི་འདུག་རེད་བ། ད་ཡིན་ན་འགོག་རྐྱེན་ག་ཚད་བྱེད་ཐུབ་ཡོད་མེད་དེ་ང་ཚོ་ད་རྗེས་ལ་ལྟ་ཡས་ཆགས་ཀྱི་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་ཏར་ཀི་གིས་ད་ལྟ་རྒྱུ་མཚན་ཞིག་སྤྲད་ཀྱི་འདུག་བ། ད་ལྟ་ཧྥིན་ལན་དང་སུའི་ཌེན་དེ་ཚོ་རྒྱལ་ཁབ་དེ་གིས་ཏར་ཀི་ནང་ལ་ཡོད་རྒྱུ་གི་མི་ཚོགས་པ་དེ་ཚོ་ལ་རྒྱབ་སྐྱོར་བྱས་པ་ལ་བརྟེན་བྱས་ཨ་ནི་ཏར་ཀི་གིས་ཁོ་ད་ལྟ་ཧྥིན་ལན་དང་སུའི་ཌེན་ནེ་ཊོ་ལ་འཛུལ་ཡས་དེ་རྒྱབ་སྐྱོར་མེད་ལབ་ཀྱི་ཡོད་རེད་བ། ད་སྤྱིར་བཏང་ངའི་གནས་ཚུལ་གྱི་ལྟ་ག་འགྲོ་ན་རྒྱུ་མཚན་དེ་ལས་གཞན་ན་ཚོ་མང་པོ་ཡོད་རེད། ད་ལྟ་དེ། ཏར་ཀི་གིས་ཧྥིན་ལན་དང་སུའི་ཌེན་ནེ་ཊོ་ལ་མ་འཛུལ་བའི་བཀག་ཡ་དེ་ལ་རེད་བ། དཔེར་ན་ཏར་ཀི་གིས་ར་ཤི་ཡ་མཉམ་དུ་འབྲེལ་བ་བཞག་གི་དེ་འདྲ། ཨ་ནི་ར་ཤི་ཡའི་མཚོན་ཆ་S-400་ཉོ་ཡ་དང་དེ་ཚོ་ཕར་འབྲེལ་བ་མང་པོ་ཅིག་ཡོད་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་དེ་འདྲ་ཅིག་ལབ་བསྡད་ཡོད་རེད་བ། ད་ཡིན་ན་རྗེས་ལ་གང་ལྟར་ཏར་ཀི་གི་ལངས་ཕྱོགས་དེ་གང་འདྲ་བསྡད་སོང་། ཨ་ནི་ལངས་ཕྱོགས་དེ་འགྱུར་བ་འགྲོ་ལུགས་འགྲོ་སྟངས་གང་འདྲ་ག་ཚོད་འགྱུར་བ་འགྲོ་བ་ཡིན་ན་ཨ་ནི་གང་འདྲ་སེ་འགྲོ་སོང་ལབ་མཁན་དེ་ང་ཚོ་ད་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་ད་ལྟའི་ཆ་ལ་དེ་འདྲས་ཀྱི་ང་ཚོ་ག་ལ་རུ་ད་གནས་སྟངས་ཆགས་ཤག་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ད་ནེ་ཊོ་གི་དེ་འདྲ་ཕྱི་སྲིད་བློན་ཆེན་དེ་ཚོ་འཛོམས་བྱས་ཨ་ནི་ད་ལྟ་དེ་གི་ཁ་ས་དེ་གི་ཧྥིན་ལན་དང་སུའི་ཌེན་གཉིས་ཀྱི་ཚུར་འཛུལ་ཡས་ཙམ་ཞིག་མ་ཡིན་པ། ཨ་ནི་ཁོ་གཉིས་ད་འཛུལ་ཡས་ལ་གཉིས་ད་ལྟ་ལམ་སང་འཛུལ་ཐུབ་ཡས་དེར་ག་ཡས་ཡོད་མ་རེད། ཟླ་བ་ཁ་ཤས་འགོར་གྱི་རེད་འཛུལ་ཡས་ལ་རེད་བ། ཨ་ནི་དེ་གི་རིང་ལ་ཨ་ནི་ར་ཤི་ཡའི་ངོས་ནས་ཧྥིན་ལན་དང་སུའི་ཌེན་སུ་གང་ཞིག་ལ་དེ་འདྲའི་དཀའ་ངལ་སྤྲད་འདྲ་བོ་དང་དམག་རྒྱག་པ་ཡིན་ན་ཨ་ནི་ནེ་ཊོ་གི་ཚོགས་མི་ངོས་ནས་རྒྱབ་སྐྱོར་བྱེད་ཀྱི་ཡིན་འདྲ་བོ་དང་ཨ་ནི་ད་ལྟ་ཤུགས་ཆེ་བོ་ཞིག་གང་ལྟར་ག་ད་རོགས་པ་བྱེད་ཀྱི་ཡིན་ལབ་ནས་དེ་འདྲ་གི་ད་ཁོ་ཚོ་གི་ཕར་ད་ང་ཚོ་ཆིངས་ད་ཆིངས་ད་ཧ་མ་སོང་རོགས་དེ་འདྲ་ཡིག་ད་གང་ཚ་ཡིག་ཆ་རུ་བཞག་ད་དེ་ལ་ཆགས་བསྡད་ཤག་རེད་བ། རྡོག་རྡོག་བཤད་པ་ཡིན་ན་ཧྥིན་ལན་སུའི་ཌེན་གཉིས་ད་ཟླ་བ་གཉིས་གསུམ་གྱི་རིང་ལ་ད་ནེ་ཊོ་ལ་འཛུལ་མ་ཐུབ་སྐབས་སུ་ཨ་ནི་ཁོ་ཚོ་ནེ་ཊོ་གི་ཚོགས་མི་མ་རེད་བ། ད་དེའི་སྐབས་སུ་དེ་ད་ཡིག་ཆ་ད་མ་སོང་ལས་ཀ་བྱེད་དང་བྱེད་བཞིན་པ་རེད་བ། འོ་དེའི་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་ཁོ་གཉིས་སུ་གང་ཅི་རེད་དེ་འདྲའི་ད་བཙན་འཛུལ་བྱས་ར་བྱས་པ་ཡིན་ན་ཨ་ནི་ནེ་ཊོ་ཡོང་གི་ཡིན་འགྲོ་དེ་འདྲ་གི་ད་སྐད་ཆ་ཁོ་ཚོ་ད་ལྟའི་ཆ་ལ་བཤད་བསྡད་ཤག་རེད་བ། ད་དེ་ཡང་བཤད་གནད་འགག་ཞེ་པོ་ཆགས་ཀྱི་རེད། ག་རེ་ཟེར་ན། ད་ལྟ་སུའི་ཌེན་དང་ཧྥིན་ལན་ལབ་མཁན་དེ་ནེ་ཊོ་ལ་འཛུལ་གྱི་ཡིན་ལབ་ཡོད་རེད་བ། ཨ་ནི་འཛུལ་བ་མ་ཟད་ནེ་ཊོ་གིས་ཁས་ལེན་བྱེད་ཀྱི་ཡོད་རེད་བ། ད་ཡིན་ནའང་ལམ་སང་འཛུལ་ཡས་དེར་གལ་ཡོད་མ་རེད། ཁོ་ཟླ་བ་གཅིག་ཙམ་ཞིག་ཟླ་བ་གཉིས་གསུམ་འགོར་གྱི་རེད་བ། དང་པོ་ཡིག་ཆ་གི་ལས་ཀ་མང་པོ་བྱེད་ཡོད་རེད། ཨ་ནི་དམིགས་བསལ་གྱི་ཏར་ཀི་དེ་ཚོ་ད་ལྟ་ལམ་སང་ངོས་ལེན་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་ངོས་དེ་ནེ་ཊོ་ལ་འཛུལ་ཡས་ལ་རྒྱལ་ཁབ་ཚང་མ་གིས་ངོས་ལེན་དགོས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཏར་ཀི་གཅིག་པོ་བྱས་རེད། རྗེས་ལ་ཡང་རྒྱལ་ཁབ་ཁ་ཤས་ཀྱིས་ངོས་ལེན་བྱེད་མ་སྲིད་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ནེ་ཊོ་གི་ཚོགས་མི་དེ་ཚོ་ཚུར་འཛོམས་བྱས་འགོ་ནས་ཕ་གིར་ད་ཁ་ལོ་ད་ཁ་གསལ་པོ་བཟོས། ཁ་གསལ་པོ་ག་རེ་བཟོས་ཟེར་ན་ཨ་ནི་ད་ཧྥིན་ལན་དང་སུའི་ཌེན་ཚུར་མ་འཛུལ་བའི་དུས་ཚོད་རིང་ལ་ཨ་ནི་ར་ཤི་ཡའི་ངོས་ནས་བཙན་འཛུལ་བྱས་པ་ཡིན་ན་ཨ་ནི་ཁོང་ཚོ་རོགས་པ་ཡོང་གི་ཡིན་ལབ་དེ་འདྲ་ཁ་གསལ་པོ་བཟོས་ཤག་ད་ནི་ད་ལྟའི་ཆར་ཚོགས་འདུ་དེ་གཅིག་དེ་ཚོགས་ཡ་རེད་བ། ག་རེ་ཟེར་ན་ཡང་ར་ཤི་ཡའི་ངོས་ནས་དེ་གོ་སྐབས་ལེན་གྱི་ཉེན་ཁ་ཞེ་པོ་ཡོད་རེད། ག་རེ་ཟེར་ན་ར་ཤི་ཡའི་ངོས་ནས་ཧྥིན་ལན་དང་སུའི་ཌེན་མ་འཛུལ་སྔོན་ལ་བཙན་འཛུལ་བྱས་པ་ཡིན་ན་ཨ་ནི་ཡང་ནེ་ཊོ་གིས་ཚུར་གཅིག་ཧྥིན་ལན་དང་སུའི་ཌེན་ལ་རོགས་པ་བྱེད་པ་ལ་ཡིན་ན་ཨ་ནི་ར་ཤི་ཡ་ལ་སྐྱོན་བརྗོད་བྱེད་ལག་པ་ཟིན་མེད་ཡ་རེད་བ། ད་ལྟའི་ཆ་ལ་ཧྥིན་ལན་དང་སུའི་ཌེན་གཉིས་ཆ་དེ་འདྲ་གི་ར་ཤི་ཡའི་ཁ་ས་ནེ་ཊོ་གི་ཚོགས་མི་མ་རེད། དེ་འདྲ་སོང་ཁྱེད་ཚོ་ག་རེ་བྱས་ནས་རོགས་པ་བྱེད་སླེབས་ཀྱི་ལབ་མཁན་དེ་ལ་ཕ་གིའི་རྒྱུ་མཚན་ཡང་སྤྲད་ཡ་རེད། ཡང་མིན་ན་ར་ཤི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་གཡུག་གི་ཡིན་ལབ་ན་དེ་འདྲ་ད་གཡུག་ཡ་ལ་དེ་འདྲ་གི་རྒྱུ་མཚན་ཏིག་སྤྲད་ཡ་རེད་བ། འོ་དེ་འདྲ་ཞིག་མ་ཡོང་བའི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་གི་ཚོགས་འདུ་ཡང་དེ་འདྲ་ཅིག་ཚོགས་ཡ་རེད་བ། དེ་བཞིན་ད་དེ་ཉིན་ད་ལྟའི་ཆ་ལ་ག་རེ་ཟེར་ནེ་ཊོ་གི་དེ་འདྲ་ཚོགས་མི་དེ་ཚོ་ད་དེ་ད་ཕྱི་སྲིད་བློན་ཆེན་དེ་འཛོམས་རྗེས་ཨ་ནི་སྐད་ཆ་གལ་ཆེ་ཤོས་དེ་ད་ལྟ་ཧྥིན་ལན་དང་སུའི་ཌེན་ནེ་ཊོ་ལ་འཛུལ་ཡས་དེ་གཅིག་ཨ་ནི་དེ་ལས་ད་གལ་ཆེ་ཡུཀ་རེན་དང་ར་ཤི་ཡ་གཉིས་སྐོར་ལ་ཡང་ཁོ་ཚོ་གྲོས་མོལ་མང་པོ་བྱས་ད་ལྟ་དམག་དེ་སྐོར་ལ་རེད་བ། ཨ་ནི་ད་དེ་ལས་ད་གལ་ཆེ་ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་ངོས་ནས་རྒྱ་ནག་གི་སྐོར་ལ་ཡང་ཁོ་ཚོ་ད་ཕ་གིར་གྲོས་མོལ་བྱས་རེད་བ། རྡོག་རྡོག་བཤད་ན་ད་ལྟའི་ཆ་ལ་འཛམ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འཕོ་འགྱུར་ཁྲོད་ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་ད་འཕོ་འགྱུར་མང་པོ་ཕྱིན་ན་ཨ་ནི་རྒྱ་ནག་གིས་ག་རེ་བྱེད་འདུག་ཨ་ནི་རྒྱ་ནག་གིས་དེ་འདྲ་གི་ཁྲིམས་དང་འགལ་བའི་ལས་ག་རེ་ག་རེ་བྱེད། རྡོག་རྡོག་བཤད་པ་ན་རྒྱ་ནག་གིས་ཁེ་བཟང་ལེན་ར་བ་དང་ཨ་ནི་ད་ར་ཤི་ཡ་ལ་རོགས་པ་བྱེད་ག་རེ་ག་རེ་བྱེད་མེད་དང་ད་ལྟའི་ཆ་ལ་ཁོང་ཚོ་ཤུགས་ཆེ་བོ་ལྟ་གི་ཡོད་ར་བ་དང་ཨ་ནི་དེ་ག་ལ་ལྟ་ལུགས་ལྟ་སྟངས་ག་འདྲ་རེད་ལབ་མཁན་ག་ལ་ཁོང་ཚོ་ཡིས་དེ་འདྲའི་སྐད་ཆ་ཅིག་ད་ལྟའི་ཆ་ལ་བཤད་བཞག་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ནེ་ཊོ་གི་དེ་འདྲ་གི་ད་ཕྱི་སྲིད་བློན་ཆེན་འཛོམས་བྱས་སྐད་ཆ་བཤད་ར་ད་ལྟའི་ཆ་ལ་དེ་འདྲ་ཅིག་ཆགས་བསྡད་འདུག་ར་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གནད་འགག་ཅིག་ག་རེ་གོ་ཚུལ་རེད་ཟེར་ན་ཨ་ནི་ད་ད་ལྟའི་ཆ་ཧྥིན་ལན་དང་སུའི་ཌེན་དེ་ཚོ་ནེ་ཊོ་ལ་འཛུལ་ཡས་དེ་ཨ་ནི་ནེ་ཊོ་ཁོ་རང་ལ་ཁེ་བཟང་ཧང་སང་རག་གི་ཡོད་ད་དེ། ད་དང་པོ་དེ་ལ་ག་རེ་ཟེར་ན་ཧྥིན་ལན་ལབ་མཁན་དེ་དམག་གི་སྒང་ནས་ཧང་སང་སྟོབས་ཤུགས་ཆེ་བོ་ཡོད། ད་ངས་ཁ་སང་གི་མ་ལབ་ཡིན་པ། དབྱིན་ཇི་ལས་དབྱིན་ཇི་དམག་མི་ལས་ཁོང་ཚོ་ཐེངས་མ་གསུམ་ཙམ་ཞིག་སྟོབས་ཤུགས་ཆེ་ཡོད་ལབ་ད། ག་རེ་ད་སྟོབས་ག་རེ་ཟེར་དམག་མི་ཁོ་རང་ཐེངས་མ་གསུམ་ཙམ་མང་ང་ཡོད་ལབ་ད། ད་ཧྥིན་ལན་དམག་མི་དེ་རེད་བ། ཨ་ནི་དེ་ལས་ད་གལ་ཆེ་ཧྥིན་ལན་ལབ་མཁན་དེ་ཨ་ནི་མཚོ་དམག་ཧང་སང་ཆེ་བོ་ཡོད་རྒྱུ། ད་ང་ཚོ་ནེ་ཝི་ལབ་དགོས་རེད། ནེ་ཝི་ཧང་སང་ཁོ་ཚོ་ཆེ་བོ་ཡོད་ལབ་ད་ཧྥིན་ལན་ལབ་མཁན་རེད་བ། ཨ་ནི་ད་དེ་མཉམ་དུ་གལ་ཆེ་བོ་ཞིག་ག་རེ་ཟེར་ན་ཨ་ནི་ཧྥིན་ལན་དང་སུའི་ཌེན་གཉིས་ཆ་ནེ་ཊོ་ལ་འཛུལ་ནས་ཐད་ཀར་དེ་གི་ག་རེ་ཁེ་བཟང་རག་ལབ་ན་ཨ་ནི་ད་ལྟ་འདི་གི་ད་ང་ཚོ་ཕ་གིར་ སྦལ་ཏིག་མཚོ་ཡོད་བ། སྦལ་ཏིག་སི། འོ་དེའི་འགྲམ་ལ་ནེ་ཊོ་གི་དམག་མི་བཏང་ཆོག་ཆོག་འདྲ་ཆགས་ཚར། ད་ཁོ་གཉིས་ཚོགས་མི་ཆགས་རེད་བ། ཨ་ནི་དེ་མཉམ་དུ་ཧྥིན་ལན་དང་ད་ལྟ་ར་ཤི་ཡ་གཉིས་བར་ལ་དེ་ས་མཚམས་འཁེལ་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཐད་ཀར་ར་ཤི་ཡའི་འགྲམ་ལ་ཨ་ནི་ནེ་ཊོ་གི་དམག་མི་བཏང་ཡ་དེ་འདྲ་ཅིག་ད་ཁོ་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཧྥིན་ལན་དང་སུའུ་ཏན་ཚུར་ནེ་ཊོ་ལ་འཛུལ་ཡ་དེ་ནེ་ཊོ་ལ་ཁོ་རང་ལ་ཡང་ཁེ་བཟང་ཞེ་པོ་ཅིག་རག་ལ་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཧྥིན་ལན་གྱི་ཚུར་ནེ་ཊོ་ལ་ད་འཛུལ་གྱི་ཡིན་ལ་རེ་བ་དེ་རྒྱག་ཡོད་སྐབས་སུ་ཨ་ནི་རེ་བ་དེ་ནེ་ཊོ་གི་ངོས་ནས་མགྱོགས་པོ་ག་འདྲ་ཁས་ལེན་བྱས་སོང་། ད་ཡིན་དང་ཡིན་ཟེར་དཔེ་དེ་ཤུགས་ཆེ་བོ་ཞེ་པོ་ཞིག་འདུག་བ། དེ་འདྲ་བོ་ཅིག་ཁ་སང་ཉི་མ་ཡུཀ་རེན་ལ་བྱས་སོང་བས། ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་དང་པོ་མ་རྒྱག་སྐབས་སུ་ཨ་ནི་ཡུཀ་རེན་གྱིས་ནེ་ཊོ་ལ་རེ་བ་ག་ཚོད་བརྒྱབ་སོང་། ང་ཚོ་ནེ་ཊོ་ལ་འཛུལ་ཡིན་ཟེར། ཡིན་ན་དེའི་སྐབས་སུ་ནེ་ཊོ་གིས་དེ་འདྲ་གི་ཕར་ལན་ཡག་པོ་རྒྱག་ཡིན་ན་དེ་འདྲ་གི་ཕར་ད་ཡ་ལན་ཡག་པོ་ཞིག་སྤྲད་མ་སོང་། ད་ལྟ་ཧྥིན་ལན་སྤྲད་མ་སོང་ང་རེད་བ། དེ་གི་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་ཧྥིན་ལན་ནེ་ཊོ་ལ་འཛུལ་ཡ་དེ་ནེ་ཊོ་ཁོ་རང་ལ་ཁེ་བཟང་ཤུགས་ཆེ་བོ་ཞིག་ཡོད་པ་ལ་བརྟེན་ཅིག་ཨ་ནི་ད་ལྟའི་ཆ་ལ་སྔོན་མ་ཡུཀ་རེན་ལ་མ་བྱས་པ་འདྲ་བོ་ཞིག་ཨ་ནི་ད་དེ་འདྲ་དེ་ལ་ཨ་ནི་ཧྥིན་ལན་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་དེ་དེ་རིང་གི་ད་ལྟ་ང་ཚོ་ག་རེ་ཟེར་ཕི་ཡ་ད་ལྟ་འཇར་མ་ནི་གི་རྒྱལ་ས་འབར་ལིན་ལ་དེ་འདྲ་ད་ནེ་ཊོ་གི་ཕྱི་སྲིད་བློན་ཆེན་འཛོམས་བྱས་སྐད་ཆ་ག་རེ་བཤད་མེད། ད་ཨ་ནི་ཁོང་ཚོ་གི་ཧྥིན་ལན་ཚུར་འཛུལ་ཡ་ལ་ད་ཁ་ལོ་ད་གྲོས་མོལ་ག་རེ་ག་རེ་བྱས་མེད་སྐོར་ལ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་ཁ་ལོ་ད། འོ་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་དེ་གི་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ན། ད་ལྟ་དེ་གི་དབྱིན་ཇི་གི་དེ་འདྲའི་ད་ང་ཚོ་ཡི་ཁ་ལོ་ད་དེ་ལ་གོ་ར་བ། ད་དེ་གི་གསང་བའི་ལས་ཁུངས་ནས་ཡང་ཁོ་ཚོ་གི་དེ་འདྲ་སྙན་ཐོ་ཞིག་བཏོན་རེད་བ། ད་དབྱིན་ཇི་ད་ལྟ་དེ་British Intelligence ག་རེ་སྙན་ཐོ་ག་རེ་བཏོན་རེད་ཟེར། ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་རྒྱག་ག་བཏང་ཡོད་རེད། ཁ་སང་ཕྱི་ཟླ་2་པའི་ཚེས་24་ནས་འགོ་བཙུགས་བྱས་ཨ་ནི་དམག་རྒྱག་ག་ཞིག་བཏང་ཡོད་རེད་བ། དམག་མི་ད་ཚད་གཞི་ཞིག་ད་དམག་མི་ཁྲི་ག་རེ་བཏང་ཡོད་རེད་བ། དེའི་ནང་ནས་བརྒྱ་ཆ་3་ཅིག་ད་བརླག་ཚར་ཤག་བརྒྱ་ཆ་3་ཅིག་ད་གང་ལྟར་གྲོངས་ཚར་ལ། ད་འོ་དེ་འདྲ་གི་གྱོང་གུན་ཆེ་བོ་ཞིག་ར་ཤི་ཡ་ལ་ཕོག་ཡོད་རེད། ད་ལྟའི་ཆ་ལ་སྐད་ཆ་ཞིག་ལབ་བསྡད་འདུག་རེད་བ། ད་ཡིན་ན་དེ་ག་ཚོད་དངོས་གནས་ཚུལ་ག་ཚོད་ཡིན་ན་ག་ཚོད་བདེན་པ་ཆགས་མིན་དེ་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ཆགས་འདུག་རེད་བ། དེ་བྱས་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཡོད་རེད་ཟེར། ཨ་ནི་ད་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་གི་དེ་འདྲའི་ཆབ་སྲིད་མཁས་དབང་ཡིན་ན་རེད། ཡང་མ་དེ་འདྲའི་ནམ་རྒྱུན་དུ་ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ལ་དབྱེ་ཞིབ་བྱེད་མཁན་ཁ་ཤས་ཀྱིས་ཨ་ནི་ད་ལྟའི་ཆ་ལ་ཨ་རི་དང་ར་ཤི་ཡ་གཉིས་དེ་ཐད་ཀར་དམག་ཤོར་ཡ་གི་ཉེན་ཁ་འདུག་ལབ་མཁན་སྐད་ཆ་ཅིག་ཡོང་གི་ཡོད་རེད་བ། ད་ཐད་ཀར་དམག་ཤོར་ཡ་ཉེན་ཁ་འདུག་ན་རྡོག་རྡོག་ག་རེ་བཤད་ན་ཨིན་ཇི་སྐད་བཏང་བ་སོང་ན་ཌའི་རེཀ་ཤོར་ཡ་ཉེན་ཁ། ཌའི་རེཀ་ལི་ཨ་རིའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་ཤོར་ཡ་གི་ཉེན་ཁ་འདུག་ལབ། དེ་གི་ཤུགས་ལ་ག་རེ་བསྟན་རེད་ཟེར། ཨ་ནི་ཁ་སང་སྔོན་མ་ཨ་རིའི་ངོས་ནས་ཐད་ཀར་ར་ཤི་ཡ་མཉམ་དུ་དམག་བརྒྱབ་ཡོད་མ་རེད་དེ། ཡིན་ནའང་ཕྱོགས་གཞན་མ་གཅིག་ནས་ཨ་ནི་དམག་རྒྱབ་སྐྱོར་ཆགས་ཡོད་ལབ། རྡོག་རྡོག་བྱས་པ་ན་ད་རྡོག་རྡོག་དེའི་སྐབས་སུ་ཨ་རིའི་དམག་མི་བཏང་བྱས་ར་ཤི་ཡ་མཉམ་དུ་འཛིང་གི་ཡོད་མ་རེད། དམག་མི་དེ་ཡུཀ་རེན་དམག་མི་བཏང་གི་རེད་དེ། ཡིན་ན་དམག་མི་རྒྱབ་ལོགས་ལ་ཐབས་ཇུས་བཏིང་མཁན་དང་མཚོན་ཆ་བཏང་མཁན་ཚང་མ་ཨ་རི་ཆགས་ཀྱི་ཡིན་ལབ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཨ་རིའི་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་ཐད་ཀར་དམག་ཤོར་ཉེན་ཁ་འདུག་ལབ། ད་དེ་རྡོག་རྡོག་ག་རེ་བསྟན་གྱི་རེད་ཟེར་ན། ད་དང་པོ་གལ་ཆེ་བོ་དེ་ལ་མདང་དགོང་དུ་ཨ་ད་དེ་གི་ར་ཤི་ཡའི་ནང་ལ་དེ་འདྲ་གི་ད་གྲོས་ཚོགས་ཀྱི་འཐུས་མི་གལ་ཆེ་བོ། ཨ་ནི་དམིགས་བསལ་དེའི་གྲོས་ཚོགས་འཐུས་མི་དེ་པུ་ཏིན་ཁོ་རང་གི་ཆབ་སྲིད་ཚོགས་པ་དེར་ཆགས་ཀྱི་ཡོད། ཨ་ནི་ཁོ་ཡིས་ག་རེ་ལབ་ཟེར་ན། ད་ལྟའི་ཆ་ལ་ད་ང་ཚོ་ཡུཀ་རེན་གྱི་རྗེས་ལ་པོ་ལན་ལ་བཙན་འཛུལ་བྱེད་དགོས་འདུག་ལབ་རེད། པོ་ལན་རེད་བ། ཨ་ནི་པོ་ལན་ལ་བཙན་འཛུལ་བྱས་པ་ཡིན་ན་ཨ་ནི་ཨ་རི་མ་འགྲིག་རང་འགྲོ་རེད་བ། པོ་ལན་ནེ་ཊོ་གི་ཚོགས་མི་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་དེ་འདྲ་གི་ད་ཉེན་ཁ་ཞིག་སླེབས་བསྡད་འདུག་ཨ་ནི་དེ་མཉམ་དུ་དེ་ལས་དང་གལ་ཆེ་ད་ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་བྱེད་མཁན་ཨ་ནི་སྤྱིར་བཏང་དེ་འདྲའི་གསང་བའི་ལས་ཁུངས་མང་པོ་ཞིག་སྙན་ཐོ་ག་རེ་བཏོན་ཡོད་རེད་ཟེར། ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་ཨ་ནི་རྦད་དེ་སྔོན་མ་དམག་ག་རེ་ནང་ལ་བྱུང་མྱོང་མེད་རྒྱུ་གི་དམག་དཔོན་མང་པོ་ཞེ་པོ་ཤི་ཡོད་བ། ད་དམག་དཔོན་དེ་ཚང་མ་ར་ཤི་ཡའི་དམག་དཔོན་རེད་བ། དམག་དཔོན་12་དེ་ཤི་རེད་བ། 12་ཇེ་ནེ་རལ་ཤི་རེད་བ། ད་དམག་དཔོན་12་དེ་རེད་བ། ཨ་ནི་དེའི་དམག་དཔོན་ཤི་ཡ་ཚང་མ་རྡོག་རྡོག་ཨ་རི་གིས་དེ་འདྲ་ཡུཀ་རེན་དམག་མི་ལ་རོགས་པ་བྱེད་རྒྱུ་དང་ཡུཀ་རེན་དམག་མི་ལ་དེ་འདྲའི་གནས་ཚུལ་མཁོ་སྤྲོད་བྱས་ལ་བརྟེན་བྱས་ཨ་ནི་བསད་ཐུབ་རེད་ལབ། ད་དང་པོ་དེ་གཅིག་བྱས་རེད་བ། ཨ་ནི་དེ་ལས་དང་གལ་ཆེ་ཅིག་ཨ་ནི་ཁ་སང་སྔོན་མ་མཚོ་ནག་པོ་འགྲམ་ལ། Black Sea འགྲམ་ལ་ཨ་ནི་ར་ཤི་ཡའི་མཚོ་གྲུ་ཧང་སང་ཆེ་བོ་ཞིག་ད་ཡུཀ་རེན་དམག་མིས་གཏོར་བྱས་ཚང་མ་དེ་ན་བསྟིམས་སོང་ཆུ་ནང་ལ་རེད་བ། འོ་དེ་གི་བསྟིམས་མེད་དང་རྡོག་རྡོག་ཨ་རི་གི་རོགས་པ་བྱས་ཤག་ལབ་ཀྱི་ཡོད་རེད། འོ་དེ་འདྲའི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ད་ལྟའི་ཆ་ལ་100%་ཨ་ནི་ཨ་རི་གི་བྱེད་སྟངས་མང་པོ་ཞིག་ལ་བརྟེན་བྱས་ད་ར་ཤི་ཡ་དང་ཡུཀ་རེན་གཉིས་དམག་ར་ཤི་ཡ་དང་ཨ་རི་གཉིས་ཐད་ཀར་དམག་ཤོར་ཉེན་ཁ་འདུག་ལབ། རྡོག་རྡོག་བཤད་ན་ར་ཤི་ཡ་འུ་ཐུག་བྱས་ཨ་ནི་ད་ཤོར་ཡ་གི་ཉེན་ཁ་ཡོད་ལབ་ཀྱི་རེད། ད་ག་རེ་ལབ་ན་ད་ད་ལྟའི་ཆ་ལ་ཕའི་ཨ་རི་གི་ངོས་ནས་ཡུཀ་རེན་ལ་མཚོན་ཆ་བཏང་སྟངས་དེ་ཚོ་ད་རྦད་དེ་ཁ་སང་ང་དང་མ་འདྲ་བའི་འཛེམ་འཛེམ་སྤུ་ཙམ་མཚོན་ཆ་ག་ཚོད་བཏང་གི་འདུག་རེད་བ། ཨ་ནི་རྦད་ད་ལྟའི་ཆ་ལ་ད་ཌོ་ལར་བི་ལི་ཡན་40་གི་ཨ་ནི་དེ་འདྲ་གི་ད་དམག་གི་མཚོན་ཆ་ཞིག་བཏང་གི་ལབ། ད་བི་ལི་ཡན་40་གི་ད་དེ་ད་ཟེར་མ་རེད། བི་ལི་ཡན་40་ལབ་ན་ཧང་སང་ཡ་རེད་བ། དེ་འདྲ་གི་མཚོན་ཆ་རོགས་པ་བྱེད་ལབ་ནས་ཨ་རི་གི་གྲོས་ཚོགས་ནང་ལ་ད་དེ་རྒྱ་རྦད་དེ་མང་མོས་ཀྱི་དེ་རྒྱལ་ཁ་ཐོབ་རེད་བ། འོ་དེ་འདྲ་སོང་ད་ལྟའི་ཆར་ཨ་རི་གི་སྲིད་བྱུས་བཏིང་སྟངས་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ཐད་ཀར་གྱི་དམག་ཤོར་ཡ་ཉེན་ཁ་འདུག་ལབ་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ད་དེ་གི་ར་ཤི་ཡའི་ངོས་ནས་ཡུཀ་རེན་དམག་དང་པོ་རྒྱག་ཡོད་སྐབས་སུ་ཨ་ནི་ཨ་རི་གི་དམིགས་ཡུལ་ཡིན་ན་རེད། ཨ་རི་གི་འཐབ་ཇུས་རང་བཞིན་གྱི་འཆར་གཞི་དེ་ག་རེ་ཟེར་ན། ཨ་ནི་ར་ཤི་ཡའི་དམག་མི་ཕར་ཕྱིར་འཐེན་བྱེད་ཡ་དང་ཨ་ནི་ར་ཤི་ཡའི་དེ་འདྲའི་ངོས་ནས་ཡུཀ་རེན་གྱི་ས་ཆ་མ་ཟ་ཡ་དེ་ཨ་ནི་ཨ་རི་གི་ འཆར་གཞི་དང་པོ་དེ་སྒྲིག་གི་རེད་བ། ད་ད་ལྟའི་ཆ་ལ་ཨ་རི་གི་འཆར་གཞི་དེ་འགྱུར་བ་འགྲོ་བྱས་ཨ་ནི་ར་ཤི་ཡ་ཕྱིར་འཐེན་བྱས་གཅིག་པུ་མ་ཡིན་པ་ར་ཤི་ཡ་ཏག་ཏག་བཟོ་ཡོད་ལ། ད་ར་ཤི་ཡ་ཤོར་ར་ཅིག་བྱེད་ཡོད་ལ། ར་ཤི་ཡ་དམག་མི་དེ་རྦད་དེ་ཞེ་པོ་ཉམས་རྒུད་འགྲོ་བ་ཞིག་བཟོ་དགོས་ལ་རེད་བ། འོ་དེ་འདྲ་གི་ཐབས་ཇུས་ད་འགྱུར་བ་བཏང་ཚར། འོ་དེ་འདྲ་གི་ཐབས་ཇུས་འགྱུར་བ་བཏང་སྐབས་སུ་ཨ་ནི་ཕར་ཕྱོགས་ར་ཤི་ཡའི་ཕའི་སྲིད་འཛིན་པུ་ཏིན་ཡིན་ན་རེད། ཡང་མིན་ན་ཕའི་ར་ཤི་ཡའི་ནང་འདི་ཉིད་ཀྱི་མི་དེ་ཚོ་ཁོ་སེམས་མི་སྐྱོ་རོ། དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ཡིན་ན་ད་ཨ་རིའི་འཆར་གཞི་དེ་འདྲ་བཏིང་རྒྱུ་ཅིག་ལ་ཁོང་ཚོ་འཆར་གཞི་ཞིག་བཏིང་དགོས་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་ག་རེ་ཟེར་དེ་ད་ལྟའི་ཆ་ལ་ད། ཨ་རི་གི་ངོས་ནས་ཨ་ནི་ཡུཀ་རེན་ལ་རོགས་པ་བྱེད་སྟངས་དང་ཨ་ནི་ཡུཀ་རེན་ལ་མཚོན་ཆ་བཏང་སྟངས་དེ་ཚོ་ད་ད་ལྟའི་ཆ་ལ་པྲོག་སི་ཝར་ལབ་ཤག་རོ། ད་དེ་སྤྱིར་བཏང་ཁ་སང་ཉི་མ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་ལབ་ཚར་བ། ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཡུཀ་རེན་ལ་པྲོག་སི་ཝར་རྒྱག་འདུག་ལ། པྲོག་སི་ཝར་ལབ་ན་ད་དེ་ཆབ་སྲིད་ཀྱི་ཚིག་རེད་བ། པྲོག་སི་ཝར་ལབ་ན་རྒྱལ་ཁབ་གཉིས་ནང་ལ་རྒྱལ་ཁབ་གཉིས་དམག་རྒྱག་དང་རེད་བ། ཡིན་ན་དེ་དམག་རྒྱག་པའི་སྐབས་སུ་ཨ་ནི་རྒྱལ་ཁབ་གཅིག་གིས་དཔལ་འབྱོར་གྱི་རོགས་པ་བྱས་མཚོན་ཆ་མང་པོ་བཏང་རྗེས་ཨ་ནི་ཕའི་རྒྱལ་ཁབ་གཅིག་དམག་མི་བེད་སྤྱོད་བཏང་རྗེས་རྒྱལ་ཁ་རུ་ཆགས་ཀྱི་རེད་བ། ད་རྡོག་རྡོག་ག་རེ་ལབ་ཀྱི་རེད་ཟེར་ན་ཨ་ནི་ཨ་རི་གི་ངོས་ནས་ཡུཀ་རེན་གྱི་དམག་མི་བེད་སྤྱོད་བཏང་རྗེས་ཨ་ནི་ར་ཤི་ཡ་མཉམ་དུ་འཛིང་ངན་དེར་བྱེད་ཀྱི་འདུག་ལབ་རེད། ད་དཔེར་ན་ཆ་བཞག་ན་ད་ངས་སྔོན་མ་དཔེ་ཆ་སྤྲད་ཡིན་པ། ད་དེ་གི་དེ་ལྟ་ཡེ་མེན་ནང་ལ་ཨ་ནི་ཚོགས་པ་གཉིས་འཛིང་གི་རེད། ཡེ་མེན་ལབ་མཁན་རྒྱལ་ཁབ་ཅིག་ཡོད་བ། དེའི་ནང་ལ་ཚོགས་པ་གཉིས་འཛིང་བསྡད་ཀྱི་རེད་བ། ཨ་ནི་ཚོགས་པ་གཅིག་ལ་ད་རྡོག་རྡོག་ཚོགས་པ་གཉིས་ནི་ཡེ་མེན་གྱི་གཞུང་དང་ཨ་ནི་ཡང་གཞུང་ལ་ངོ་རྒོལ་བྱེད་མཁན་དེ་རེད། ཚོགས་པ་གཉིས་ཕར་ཉི་མ་རྟག་པར་འཛིང་བསྡད་ཀྱི་རེད་བ། ད་དེ་ག་རེ་ཟེར་ན་ཡེ་མེན་གྱི་གཞུང་དེ་ལ་རོགས་པ་སུས་བྱས་ཟེར་ན་ཨི་རན་གྱིས་རོགས་པ་བྱེད་ཀྱི་རེད། མཚོན་ཆ་སྤྲད་ཡ་ཚང་མ་དེ་རེད་བ། ཨ་ནི་གཞུང་དེ་ལ་འཛིང་མཁན་གྱི་ཚོགས་པ་དེ་ལ་སའུ་ཏི་ཨ་རེ་བྷི་ཡ་གིས་རོགས་པ་བྱེད་ཀྱི་རེད། ད་སའུ་ཏི་ཨ་རེ་བྷི་ཡ་ཡེ་མེན་ཨི་རན་གཉིས་ཆ་རྒྱལ་ཁབ་རེད་བ། འོ་དེ་འདྲ་སོང་ཙང་འཛིང་མཁན་དེ་ཡེ་མེན་ཁོ་རང་ནང་ལ་དེ་ཆགས་བསྡད་ཀྱི་རེད། མི་དེ་ཚོ་རེད་བ། ཁོ་རང་ཚོ་ཕན་ཚུན་འཛིང་བསྡད་ཡོད་རེད། རྒྱབ་ལོགས་ལ་རོགས་པ་བྱེད་མཁན་དེ་སའུ་ཏི་ཨ་རེ་བྷི་ཡ་དང་ཨི་རན་གཉིས་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་ལ་པྲོག་སི་ཝར་ལབ་ཡོད་རེད། ག་རེ་ཟེར་ན་སའུ་ཏི་ཨ་རེ་བྷི་ཡ་དང་ཨི་རན་གཉིས་དེ་དང་པོ་དེ་ལ་ཆབ་སྲིད་ལངས་ཕྱོགས་སྒང་ནས་ཁོ་གཉིས་རྦད་ལོགས་ཀ་ཆགས་ཀྱི་རེད། གཅིག་རྒྱལ་པོ་རེད། གཅིག་དམངས་གཙོ་ཡིན་ལབ་ཀྱི་ཡོད་རེད། རེད་བ། ཨ་ནི་ཁོ་གཉིས་ཆོས་ལུགས་སྒང་ནས་རྦད་ལོགས་ཀ་རེད། སའུ་ཏི་ཨ་རེ་བྷི་ཡ་དེ་སུ་ནི་རེད། ཨི་རན་དེ་ཤི་ཡ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ཀྱི་ཆབ་སྲིད་ཀྱི་ཁོ་རང་ཚོ་དགོས་མཁོ་དེར་བེད་སྤྱོད་བཏང་བྱས་ཨ་ནི་ཡེ་མེན་ལ་འཛིང་བཅུག་གི་རེད། འོ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ཨ་ནི་ཨ་རི་གི་ངོས་ནས་ཡུཀ་རེན་ནང་བྱེད་ཀྱི་འདུག་ལ། ཨ་རི་ཁོ་རང་གི་ཆབ་སྲིད་དགོས་མཁོ་ཞིག་དང་དེ་འདྲའི་ཁེ་བཟང་ཅིག་ལ་བརྟེན་བྱས་ཨ་རི་ཡུཀ་རེན་གྱི་དམག་མི་བེད་སྤྱོད་བཏང་བྱས་ར་ཤི་ཡ་ལ་འཛིང་ཡ་བྱེད་ཀྱི་འདུག་ལ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་གང་དེ་འདྲའི་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ད་ར་ཤི་ཡ་དང་ཨ་རི་གཉིས་དམག་མི་གཉིས་དེ་ཐད་ཀར་ཐུག་གི་འདུག་ཟེར་ཏེ་མང་པོ་བཤད་བསྡད་རེད་བ། ད་ཡིན་ན་ག་ཚོད་ཁོ་གཉིས་ཐད་ཀར་ཐུག་གི་ཡོད་དང་མེད་ན་ནི་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་རེད་བ། དེ་བྱས་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་དེ་ཁོ་རིང་དྲགས་འདུག་རེད་བ། ཨ་ནི་ཡང་སང་ཉིན་གནངས་ཉིན་དུ་དེ་འདྲའི་གནས་ཚུལ་གསར་བ་དང་ཨ་ནི་འཕོ་འགྱུར་གསར་བ་ག་རེ་ཡོང་མིན་ལ་བརྟེན་བྱས་ངས་བརྙན་ཐུང་བཟོས། ཨ་ནི་ཚང་མ་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་བྱེད། ཡང་སང་ཉིན་གནངས་ཉིན་མཇལ་ཡོང་།